རབ་བྱེད་གཉིས་པ་ཤེས་དགོས་རེད། རབ་བྱེད་གཉིས་པ། བདེ་བར་ཕྱིན་ཅི་ལོག་སྤོང་བའི་ཐབས་སུ་ད། ལུས་སྡུག་བསྔལ་གྱི་རང་བཞིན་རེད་དེ། ལུས་བདེ་བའི་རང་བཞིན་ཡིན་བསམ་གྱི་ཡོད་རེད། བདེ་བར་ཕྱིན་ཅི་ལོག་སྤོང་བ་ཟེར་དུས། ལུས་དེ་ངོ་མ་སྡུག་བསྔལ་གྱི་རང་བཞིན་རེད་དེ། ཨ་ནི་ང་རང་ཚོ་མགོ་གཞུག་ལོག་ནས་ལུས་བདེ་བའི་རང་བཞིན་ཡིན་ཟེར་བའི་བསམ་བློ་ནོར་བ་དེ་སྤོང་བའི་ཐབས་སུ། ཨ་ནི་ལུས་སྡུག་བསྔལ་དུ་སྒོམ་དགོས་ཀྱི་རེད། ལུས་སྡུག་བསྔལ་གྱི་རང་བཞིན་ཡིན་པར་སྒོམ་དགོས་ཀྱི་རེད། འདི་སྒོམ་པ་དེ་རབ་བྱེད་གཉིས་པའི་བརྗོད་བྱ་རེད། དེ་བཤད་པ་ལ་རྩ་བའི་ས་བཅད་གཉིས། སྡུག་བསྔལ་དུ་སྒོམ་པ་དངོས་དང་། རབ་བྱེད་ཀྱི་དགོས་པ་བསྟན་པ་གཉིས་ཡིན་ཟེར། ལུས་དེ་ནི་སྡུག་བསྔལ་དུ་སྒོམ་པ་དངོས་བཤད་པ་དང་། ཨ་ནི་རབ་བྱེད་གཉིས་པ་བཤད་དགོས་པ་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་ལ་ཟེར་བ་རེད། ལུས་རང་གི་མཚན་ཉིད་ཀྱིས་སྡུག་བསྔལ་བ་དང་ཟེར། དེ་ནས་ག་སོ་རེད། སྒེར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོག་ནས། ལུས་ཁོ་རང་གི་སྒེར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོག་ནས་སྡུག་བསྔལ་གྱི་རང་བཞིན་ཡིན་པ་བཤད་པ་ལ། ལུས་རང་གི་མཚན་ཉིད་ཀྱིས་སྡུག་བསྔལ་བ་ཟེར་བ་རེད། སྤྱིའི་མཚན་ཉིད་ཀྱིས་སྡུག་བསྔལ་བ་ཟེར་ན། ལུས་དེ་ནས་ཐམས་ཅད་ལ་ཁྱབ་པའི། དངོས་པོ་ཐམས་ཅད་ལ་ཁྱབ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོག་ནས་ལུས་སྡུག་བསྔལ་གྱི་རང་བཞིན་ཡིན་པར་བསྟན་པ་རེད། གཉིས་ལས་དང་པོ་ནི། ད་དེ་མན་ཆད་ས་བཅད་དུ་ཏག་ཏག་འགྲེལ་པ་རྒྱབ་མ་འགྲོ་བྱས་ན། ཨ་ནི་དང་པོ་ལ་མདོར་བསྟན་དང་རྒྱས་བཤད་གཉིས། དང་པོ་ཨ་ནི་མདོར་བསྟན་པ་ནི་ཟེར་བ་རེད། ལུས་ནི་དགྲ་ལྟར་མཐོང་མོད་ཀྱི་ཟེར་ཚིག་རྐང་གཅིག་མ་གཏོགས་ཡོད་མ་རེད། ང་རང་ཚོ་གི་གཟུགས་པོ་དེ་སྡུག་བསྔལ་གྱི་འབྱུང་གནས་ཡིན་ཙང་། གནོད་པ་བྱེད་མཁན་དགྲ་ནང་བཞིན་མཁས་པ་དེ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ལུས་ནི་དགྲ་ལྟར་མཐོང་མོད་ཀྱི་ཟེར་ན་ང་རང་ཚོ་གཟུགས་པོ་དེ་རེད། ང་རང་ཚོ་གཟུགས་པོ་དེ་ང་ཚོ་ལ་སྡུག་བསྔལ་ཐམས་ཅད་འབྱུང་བཅུག་མཁན་ཡིན་དུས། དེ་ནི་གནོད་པ་བྱེད་མཁན་དགྲ་ནང་བཞིན་ཡིན་པར་མཁས་པ་རྣམས་ཀྱིས་དེ་ནི་ཁས་ལེན་གནང་གི་ཡོད་རེད་ཟེར་བ་རེད། འདི་མདོར་བསྟན། ད་གཉིས་པ་རྒྱས་པར་བཤད་པ་ལ། དེ་ནས་ལུས་ལ་བརྙས་པ་སྤང་བ་ཟེར་བ། ད་བརྙས་པ་སྤང་བ་ཟེར་ན་བརྙས་བཅོས། ད་ལུས་དེ་སྡུག་བསྔལ་གྱི་འབྱུང་གནས། ང་རང་ཚོར་གནོད་མཁན་དགྲ་ནང་བཞིན་རེད་དེ། བརྙས་བཅོས་ཆེན་པོ་ཅིག་བྱས་ན་བརྙས་བཅོས་བྱེད་རུང་གི་མ་རེད་ཟེར་བ་རེད། བརྙས་བཅོས་བྱེད་མི་རུང་ཟེར་བ་རེད། ད་གཟུགས་པོ་དེ་རང་ལ་གནོད་པ་བྱེད་མཁན། སྡུག་བསྔལ་གྱི་འབྱུང་ཁུངས་ཡིན་ན་ཡང་། གཟུགས་པོ་དེ་ད་སྡུག་བསྔལ་འབྱུང་རེད་ཟེར་ན་བརྙས་བཅོས་བྱས་ནས་གཡུག་བཞག་ཡ་གང་ཡང་ཡོད་མ་རེད། ཁོ་ཡང་བདག་པོ་རྒྱག་དགོས་རེད། མཁོ་གི་རེད་ཟེར་བ་རེད། ཨ་ནི་ལུས་ལ་བརྙས་པ་སྤང་། དེ་ནས་ཧ་ཅང་ཆགས་པ་སྤང་བ་ཟེར་དུས་ལ་ལུས་ལ་ཧ་ཅང་ཞེན་ཆགས་སྤང་བ་གཉིས་ཀྱི་དང་པོ་ནི་ཟེར་བ་རེད། ད་དེ་ལྟར་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་ཆེ་སྟེ་ཟེར། དེ་ལྟར་ན་ཡང་ཟེར། ད་དེ་ལྟར་ན་ཡང་སྟེ། ང་རང་ཚོའི་གཟུགས་པོ་དེ་སྡུག་བསྔལ་གྱི་འབྱུང་གནས་ཡིན་དུས་ང་རང་ཚོ་ལ་གནོད་པ་བྱེད་མཁན་དགྲ་ནང་བཞིན་ཡིན་ན་ཡང་དེ་བསྲུང་བྱ། ལུས་དེ་བདག་པོ་རྒྱག་དགོས་རེད་ཟེར་བ་རེད། བརྙས་བཅོས་བྱེད་རྒྱུ་ཡོད་མ་རེད། ཨ་ནི་བདག་པོ་རྒྱག་དགོས་རེད་ཟེར་བ་རེད། བདག་པོ་བརྒྱབ་ན་ཕན་ཐོགས་ཀྱི་རེད་ཟེར་བ་རེད། ཕན་ག་འདྲ་ཐོགས་ཀྱི་རེད་ཟེར་ན། ཁྲིམས་ལྡན་ཡུན་རིང་འཚོ་བ་ནི་སྟེ། ཨ་ནི་ཚུལ་ཁྲིམས་སྲུང་མཁན་གྱི་མི་གཅིག་ཚེ་རིང་པོ་བསྡད་ཐུབ་པ་ཡིན་ན། ད་ལུས་བདག་པོ་མ་བརྒྱབ་ན་ཤི་འགྲོ་གི་ཡོད་རེད། ཚུལ་ཁྲིམས་ཡོད་མཁན་མི་ཡིན་ན་ཡང་། ད་ཁྲིམས་ལྡན་ཡུན་རིང་འཚོ་བ་ནི་ཟེར་ན། ཚུལ་ཁྲིམས་ཡག་པོ་ཡོད་མཁན་མི་གཅིག་སོ་སོའི་གཟུགས་པོ་ཡག་པོ་བདག་པོ་བརྒྱབ་ནས་ཚེ་རིང་པོ་བསྡད་ཐུབ་ན། དེ་ལས་བསོད་ནམས་ཆེན་པོ་ཆེ་ཟེར། དེ་ནི་ཚེ་རིང་པོ་བསྡད་པ་དེ་ལ་བརྟེན་ནས་དེ་ནི་དགེ་བ་རྒྱ་ཆེན་པོ་བསགས་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་གཟུགས་པོ་དེ་ཉེན་ཁ་ཚ་པོ་རེད་དེ། ཡིན་ན་ཡང་ཕན་ཐོགས་ཀྱི་ཡོད་པ་ཡིན་དུས་བདག་པོ་ཡང་རྒྱག་དགོས་རེད་ཟེར་བ་རེད། བྱས་ཙང་ད་དེ་ལྟར་ན་ཡང་མཚམས་གཅིག་བཅད། དེ་བསྲུང་བྱ་མཚམས་གཅིག་བཅད། ཁྲིམས་ལྡན་ཡུན་རིང་འཚོ་བ་ནི་མཚམས་བཅད། དེ་ལས་བསོད་ནམས་ཆེན་པོ་ཆེ་ཟེར། དེ་ལྟར་ན་ཡང་དེ་ལྟར་ན་ཡང་སྟེ། ང་རང་ཚོའི་གཟུགས་པོ་དེ་ང་རང་ཚོ་ལ་གནོད་པ་བྱེད་མཁན་དགྲ་ནང་བཞིན་ཡིན་པ་གོང་དུ་བཤད་ཟིན་པ་ཡིན་ན་ཡང་། དེ་བསྲུང་བྱ། ལུས་དེ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་རྒྱུ་མཚན་དེ་ཚོ་ཡོད་རེད་ཟེར། ཁྲིམས་ལྡན་ཡུན་རིང་འཚོ་བ་ནི་སྟེ། ཨ་ནི་ཚུལ་ཁྲིམས་ཡག་པོ་ཡོད་མཁན། ཨ་ནི་མི་གཅིག་གིས་ སོ་སོའི་གཟུགས་པོ་དེ་ཡག་པོ་བདག་པོ་བརྒྱབ་བཞག་པ་ཡིན་ན་ཨ་ནི་ཚེ་རིང་པོ་ཐུབ་ཀྱི་ཡོད་རེད། ཚེ་རིང་པོ་ཐུབ་ན་དེ་ལས་བསོད་ནམས་ཆེན་པོ་ཆེ་བསམ། དེ་ནི་དགེ་བ་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ལ་འགྲེལ་པའི་ནང་ལ་ཨ་ནི་དཔེ་ཅིག་གསུང་གི་འདུག་འདི་ལ་དཔེ་ཅིག་གསུང་གི་འདུག་བ། ད་སྔས་མ་རྒྱལ་སྲས་གཅིག་དང་རྐུ་མ། ད་ཚོང་དཔོན་གྱི་བུ་གཅིག་དང་རྐུ་མ་གཉིས། དེ་ནས་བཙོན་ཁང་ནང་ལ་ལྕགས་ཐག་མཉམ་དུ་བརྒྱབ་ནས་བསྡམས་བཞག་ཡོད་རེད། རྐང་པ་ལ། རྐུ་མ་གི་རྐང་པ་དང་ཨ་ནི་ཚོང་དཔོན་གྱི་བུ་གཉིས་ཀའི་རྐང་པ་ལ་ལྕགས་ཐག་གཅིག་གིས་བཅིངས་ནས་དེ་ནས་བཙོན་ཁང་ནང་བདག་བཞག་པ་རེད། ད་དེ་ཡིན་དུས་ག་ལ་དེ་ནས་རྒྱལ་སྲས་དེ་གི་བསམ་བློ་བཏང་དགོས་པ་རེད། ད་ཁོ་ལ་འཁྲུག་པ་ཞེ་དྲག་རྒྱབ་ཀྱི་ཡོད་མ་གཏོགས་དེ་ནས་ད་ཁོ་ཉེན་ཁ་ཚ་པོ་རེད། རྐུ་མ་རེད་བ། ཁོ་ཉེན་ཁ་ཚ་པོ་རེད། ད་ཉེན་ཁ་ཚ་པོ་རེད་དེ་གནས་སྐབས་ཁོ་བདག་པོ་ཡག་པོ་ཅིག་འབྲེལ་བ་ཡག་པོ་ཅིག་མ་བྱས་པ་ཡིན་ན་དེ་ནས་ང་ཆབ་གསང་ལ་འགྲོ་དགོས་དུས་འགྲོ་རོགས་མ་བྱེད། དེ་ནས་གཅིན་པ་བཏང་ག་འགྲོ་རོགས་བྱེད་ན་འགྲོ་རོགས་མ་བྱེད། ཁ་ལག་ཟ་ག་འགྲོ་གི་ཡིན་ཟེར་ན་འགྲོ་རོགས་མ་བྱེད། ད་དེ་འདྲའི་གི་ཉེན་ཁ་བྱེད་ཀྱི་རེད་བསམ་ནས་ཨ་ནི་རྐུ་མ་དེ་ཉེན་ཁ་ཆེན་པོ་ཡིན་ན་ཡང་དེ་ནས་ཁོ་ལ་འབྲེལ་བ་ཡག་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་ཟེར་བ་རེད། ད་དེ་དཔེ་འདི་བཤད་པ་རེད། དཔེར་ན་དེ་ནས་ང་རང་དེ་རེད། གཟུགས་པོ་དེ་དང་རྐུ་མ་དེ་དེ་གཅིག་པ་རེད། ད་དེ་རེད། ང་རང་ཚོ་གི་སེམས་དང་གཟུགས་པོ་གཉིས་དེ་འབྲེལ་བསྡད་ཡོད་རེད་བ། ད་དེ་དུས་གང་ལ་ཨ་ནི་ཚོང་དཔོན་གྱི་བུ་དང་རྐུ་མ་གཉིས་མཉམ་དུ་དེ་ནས་རྐང་པ་ལ་ལྕགས་ཐག་བརྒྱབ་ནས་ལྕགས་ཐག་བསྡམས་ནས་བཙོན་ཁང་ནང་བླུགས་བཞག་རེད། ད་དེ་དུས་གང་ལ་ཚོང་དཔོན་གྱི་བུ་གི་བསམ་བློ་བཏང་དགོས་རེད། རྐུ་མ་དེ་ཉེན་ཁ་ད་ཚ་བོ་ཞེ་པོ་རེད་དེ། ད་ཡིན་ན་ཡང་ཁོ་ཡག་པོ་ཅིག་འབྲེལ་བ་བྱས་ནས་བདག་པོ་རྒྱབ་མ་ཐུབ་ན་ཨ་ནི་ང་ཆབ་གསང་ལ་བཏང་ག་འགྲོ་དགོས་པ་ལ་སོགས་པའི་སྐབས་སུ་ཁོས་འགྲོ་རོགས་བྱེད་ཀྱི་མ་རེད་བསམ་ནས་ཨ་ནི་ཉེན་ཁ་ཚ་ན་ཡང་བདག་པོ་རྒྱག་གི་ཡོད་རེད། དེ་བདག་པོ་རྒྱབ་པ་ལ་ཕན་ཐོགས་ཏག་ཏག་ཡོང་གི་ཡོད་རེད། ཨ་ནི་ག་པར་འགྲོ་ཟེར་ནས་ཏག་ཏག་ཏག་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་ང་རང་ཚོའི་གཟུགས་པོ་དེ་ཨ་ནི་ཉེན་ཁ་ཚ་བོ་རེད་དེ། ཡག་པོ་ཅིག་བདག་པོ་རྒྱབ་ཐུབ་པ་ཡིན་ན་ཏན་ཏན་ཨ་ནི་ལུས་དེ་གི་སྟེང་དུ་དགེ་བ་བསགས་པ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། འདི་ཤེས་སོང་རེད། ད་དེ་ནས་འདིའི་འོག་ལ་མ་ག་རེ་འདི་གི་ད་འདི་ག་སོ་རེད། ལུས་ལ་བརྙས་པ་སྤང་བ་ཟེར་རེད། ད་ལུས་ལ་བརྙས་པ་སྤང་བ། ད་གཉིས་པ་འདི་རེད། དེ་ནས་ཧ་ཅང་ཆགས་པ་སྤང་བ་ཟེར་རེད། ཧ་ཅང་ཆགས་པ་སྤང་བ་ལ་དེ་ནས་ས་བཅད་གཉིས་ཡོད་རེད། ད་ཧ་ཅང་ཆགས་པ་ལུས་ལ་ཧ་ཅང་ཆགས་པ་སྤང་བ་རེད། ལུས་ལ་ཧ་ཅང་ཆགས་པ་སྤང་བ་ལ་མདོར་བསྟན་དང་། མདོར་བསྟན་དང་དགག་ལན་གྱི་སྒོ་ནས་གཏན་ལ་ཕབ་གཉིས་ཀྱི་ནང་ནས་དང་པོ་མདོར་བསྟན་ནི་ཟེར་བ་རེད། མི་རྣམས་སྡུག་བསྔལ་ལུས་ཉིད་ལས། སྐྱེ་ཞིང་བདེ་བ་གཞན་ལས་ན། སྡུག་བསྔལ་ཀུན་གྱི་སྣོད་གྱུར་ཁོག་པ་ལ་ཁྱོད་ཅི་ཕྱིར་གུས་ཞེས་པ་སྟེ་ཟེར་བ་རེད། མི་རྣམས་སྡུག་བསྔལ་ལུས་ཉིད་ལས་སྐྱེ་ཞིང་སྟེ། མིའི་གི་སྡུག་བསྔལ་ཡོད་ཚད་ཐམས་ཅད་ལུས་འདིའི་སྟེང་དུ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་མི་རྣམས་སྡུག་བསྔལ་ལུས་ཉིད་ལས་སྐྱེ་ཞིང་སྟེ། མི་དེ་ཚོ་གི་གྲོད་ཁོག་ལྟོགས་ན་ཡང་རེད། ཁ་སྐོམ་ན་ཡང་རེད། ཨ་ནི་མིག་ན་ན་ཡང་རེད། མགོ་ན་ན་ཡང་རེད། ལག་པ་ན་ན་ཡང་རེད། གང་ལྟར་སྡུག་བསྔལ་ཡོད་ཚད་ཐམས་ཅད་གཟུགས་པོ་འདིའི་སྟེང་དུ་གཟུགས་པོ་འདི་ལས་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། བདེ་བ་གཞན་ལས་ན་སྟེ། ད་བདེ་བ་ཅིག་ལུས་བདེ་བ་ཅིག་ལུས་ལ་བདེ་བ་ཅིག་དགོས་ཀྱི་ཡོད་ན། ད་མཐུན་རྐྱེན་གཞན་དག་ཅིག་ནས་མཐུན་རྐྱེན་གཞན་དག་ཅིག་བཙལ་ནས་ཨ་ནི་གཞི་ནས་ལུས་ཀྱི་སྟེང་དུ་བདེ་བ་སྒྲུབ་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་སྡུག་བསྔལ་ཀུན་གྱི་སྣོད་གྱུར་པ་སྟེ། ད་ལུས་དེ་སྡུག་བསྔལ་ཚང་མ་གི་ད་འབྱུང་ཁུངས་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲའི་འབྱུང་ཁུངས་ཆགས་སོང་བ་ཡིན་དུས་ཁོག་པ་ལ་ཁྱོད་ཅི་ཕྱིར་གུས་ཟེར་ན། དེ་འདྲའི་འབྱུང་ཁུངས་ཡིན་མཁན་ལུས་ལ་ཁྱོད་ག་རེ་བྱས་ནས་དགའ་པོ་བྱེད་དགོས་རེད། དགའ་པོ་བྱེད་རུང་གི་མ་རེད་ཟེར་བ་རེད། ཡ་ད་ཡང་ཅིག་ཞུས་ན། འདི་མི་རྣམས་སྡུག་བསྔལ་ལུས་ཉིད་ལས་སྐྱེ་ཞིང་སྟེ་ཟེར་བ་རེད། ད་མིའི་སྤྱི་ཚོགས་འདི་ནང་དུ་མི་ལ་ད་གྲོད་ཁོག་ལྟོགས་པའི་སྡུག་བསྔལ། ཁ་སྐོམ་པའི་སྡུག་བསྔལ། ཨ་ནི་ལུས་ན་བའི་སྡུག་བསྔལ། ད་དཔེར་ན་ལུས་ན་མགོ་ན་བའི་སྡུག་བསྔལ། རྐང་པ་ན་བའི་སྡུག་བསྔལ། ད་སྡུག་བསྔལ་རིགས་མ་འདྲ་མང་པོ་ཚང་མ་ལུས་འདི་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། དེ་ནི་བདེ་བ་གཞན་ལས་ན་སྟེ། ཨ་ནི་གཟུགས་པོ་བདེ་པོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་མཐུན་རྐྱེན་གཞན་དག་ཅིག་ནས་བཙལ་ནས་བདེ་བ་སྒྲུབ་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་སྡུག་བསྔལ་ཀུན་གྱི་སྣོད་གྱུར་པ་སྟེ། སྡུག་བསྔལ་ཚང་མ་གི་འབྱུང་ཁུངས་ཡིན་མཁན་ཁོག་པ་ལ་ཁྱོད་ཅི་བྱེད་དགོས། གཟུགས་པོ་འདི་ལ་ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད། དགའ་པོ་བྱེད་རུང་གི་མ་རེད་ཟེར་བ། ཁོ་དཔེ་ཉེན་ཁ་ཚ་པོ་རེད། དགའ་པོ་བྱེད་རུང་གི་མ་རེད་ཟེར་བ་རེད། ད་དགའ་པོ་བྱེད་རུང་གི་མ་རེད། དེ་ཡིན་ན་ཡང་ད་ཁོ་ག་སོ་རེད། བདག་པོ་ཅིག་རྒྱབ་དགོས་དུས། དེ་ནི་མ་ཤི་གསོན་པོ་བསྡད་ཡག་ཆེད་དུ། དེ་ནི་མཁོ་བའི་མཐུན་རྐྱེན་ཙམ་སྤྲད། དེ་ནི་སྒེར་པ་ཕལ་པ་ཆེད་དུ་བེད་སྤྱོད་བཏང་། ཨ་ནི་ལུས་དེ་འཕྲོ་བརླག་མ་འགྲོ་བ་ཅིག་དེ་ཙམ་གྱིས་བདག་པོ་རྒྱག་པར་མ་གཏོགས་ལུས་འདི་ལ་ཧ་ཅང་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་སྡུག་བསྔལ་གྱི་རྩ་བ་རེད་དེ་བ་རེད། འདི་ལ་འགྲེལ་བ་ན་དཔེ་ཅིག་གསུང་གི་འདུག་བ། འདི་ལ་འགྲེལ་བ། དཔེར་ན་སྔོན་མ་མི་གཅིག་དེ་ནས་མི་གཅིག་ཤིང་རྟ་འཁོར་ལོ་ལ་ཞོན་ནས་ཤིང་ནགས་ལ་ཕྱིན་པ་ཡིན་ཙང་ཤིང་ནགས་ལ་འགྲོ་འགྲོ་ནས་དགའ་རོགས་ཅིག་ཤིང་ནགས་དཀྱིལ་སླེབས་ཡོང་དུས་གང་ལ་ལམ་ཁ་ལ་འདྲེ་མོ་གཅིག་བུད་མེད་མཛེས་པོ་ཞེ་པོ་ཅིག་སྤྲུལ་ནས་བསྡད་དེ་བ་རེད། ཨ་ནི་ཁོ་བཀག་ང་རོགས་པ་བྱེད་མཁན་མེད། འགྲོ་དགོས་ཡོད། ཁྱེད་ང་འཁྱེར་རོགས་བྱེད། ཨ་ནི་མི་དེ་ལ་ལབ་དུས་དེ་ནི་མི་དེ་སྙིང་རྗེ་ནས་འོ་ད་འགྲིག་གི་རེད། ང་གཉིས་འགྲོ་ན་འགྲིག་གི་རེད། ཤིང་རྟ་སྒང་ལ་བཞག་ནས་ཨ་ནི་ཁྲིད་སོང་བ་རེད། ད་ཁྲིད་འགྲོ་དུས་སྐབས་ལ་དེ་ནི་ཡ་ཁོ་གཉིས་ཤིང་རྟ་ཞོན་འགྲོ་དུས་ཡ་ཟེར་ན་ཡང་དེ་ནི་འདྲེ་ཤ་ཟ་ཞེད་སྣང་ཚ་བོ་ཞེ་པོ་ཅིག་ལམ་ཁ་དཀྱིལ་ལ་སྒུག་བསྡད་ཡོད་རེད། དེ་སྒུག་བསྡད་དུས་མི་དེ་གི་རལ་གྲི་རྣོན་པོ་ཁོ་ལ་ཡོད་དུས་ལམ་སང་གཅིག་གཞུས་བཞག་དུས་ཨ་ནི་ཤ་ཟ་དེ་གཉིས་བཟོས་བཞག་པ་རེད། དེ་ག་དུམ་བུ་གཉིས་ལ་བཏང་བཞག་པ་རེད། དུམ་བུ་གཉིས་ལ་བཏང་བ་དང་མཉམ་དུ་དུམ་བུ་གཉིས་པོ་དེ་ཤ་ཟ་གཉིས་ཆགས་སོང་བ་རེད། ཡང་ཁོ་གིས་གྲི་གཞུས་ནས་ཤ་ཟ་གཉིས་པོ་དེ་དུམ་བུ་བཞི་ལ་བཏང་བཞག་དུས་ཡང་ཤ་ཟ་བཞི་ལ་ཆགས་སོང་བ་རེད། དེ་ནས་ཡང་ཡར་འགྲོ་དུས་སྒང་ལ་དེ་ནས་ཡང་ཤ་ཟ་བརྒྱད་ལ་ཆགས། ད་དུམ་བུ་བཞི་དེ་ཤ་ཟ་བརྒྱད་ལ་ཆགས་སོང་བ་རེད། ཡང་ཤ་ཟ་བརྒྱད་དེ་ཁོས་གྲི་གིས་དུམ་བུ་16་ལ་བཏང་བཞག་དུས་ཡང་དེ་ཆགས་སོང་བ་རེད། ག་སོ་རེད། དེ་ནས་ཤ་ཟ་དེ་ནས་32་ལ་འཕེལ་སོང་བ་རེད། ད་དེ་འདྲའི་དེ་ནས་མང་དུ་མང་དུ་མང་དུ་ཌ་བལ་ཌ་བལ་ཆགས་འགྲོ་དུས་དགའ་རོགས་བྱས་ནས་དེ་ནས་བུ་ཁོ་རང་མི་དེ་ཁོ་རང་གི་ཕ་མ་དེ་ཚོ་གི་རྒྱུན་དུ་ཨ་ནི་མཆོད་པ་ཕུལ་སའི་ལྷ་ཅིག་ཡོད་ས་རེད། དེ་ལྷ་དེ་གིས་ཨ་ནི་ནམ་མཁའ་ནས་མི་དེ་ལ་ལུང་བསྟན་བྱས་པ་རེད། ད་ཁྱོད་འདི་གི་མདུན་ལ་ཁྱོད་བསད་མ་བསད་ཡོད་མ་རེད། ཁྱོད་རང་ཤིང་རྟ་སྒང་ལ་ཡོད་ཀྱོག་གི་དེ་བུ་མོ་དེ་འདྲེ་མོ་རེད། ཁོ་བསད་ཤག་དང་དེ་ནི་ཚང་མ་མེད་པར་ཆགས་འགྲོ་གི་རེད། རྩ་བ་ཁོ་རེད་ཟེར་ལབ་པ་རེད། དེ་ནི་ཁོ་ཏག་ཏག་དེ་གོ་འགྲོ་དུས་དེ་ནི་ཤིང་རྟ་ལ་ཡོད་པའི་བུ་མོ་དེ་བསད་བཞག་པ་རེད། བསད་བཞག་དུས་ཨ་ནི་ཤ་ཟ་གི་དེ་ནི་སྤྲུལ་པ་དང་རྩ་ནས་ཅི་ཡང་མེད་པ་ཆགས་སོང་བ་རེད་ཟེར་བ་རེད། ད་དེ་ཡིན་དུས་རྩ་བ་དེ་ག་རེད། དེ་འདྲ་གི་ཤ་ཟ་ཞེད་སྣང་ཚ་པོ་ཚང་མ་ལམ་ཁ་ལ་དེ་ནས་དང་པོ་གཅིག་དེ་ནས་གཉིས། དེ་ནས་བཞི། དེ་ནས་བརྒྱད། དེ་ནས་16། དེ་ནས་32། དེ་འདྲའི་ཅིག་འཕེལ་འགྲོ་ཡ་དང་རྩ་བ་དེ་འདྲེ་མོ་ཁོ་ཡིན་དུས་འདྲེ་མོ་བསད་ཤེས་དུས་དེ་འདྲ་མེད་པར་ཆགས་པ་རེད། དཔེ་དེ་ནང་བཞིན་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་འདྲ་པོ་དེ་ང་རང་ཚོའི་ལུས་རེད་ཟེར་བ་རེད། ད་ལུས་དེ་དེ་ནས་གཟབ་གཟབ་བྱས་ནས་ཞེན་ཆགས་ཆེན་པོ་མ་བྱས་པ་བྱས་གཟབ་གཟབ་བྱས་ནས་ད་བདག་པོ་རྒྱག་དགོས་ཀྱི་ཡོད་རེད། འོ་འདི་བཤད་སོང་བ་རེད། འོ་འདི་ཁོག་པ་ལ་ཁྱོད་ཅི་བྱེད་མོད་ཟེར་འདི་བཤད་པ་རེད་བ། ད་འདི་མན་ཆད་ད་འདི་མདོར་བསྟན་རེད་བ། ད་གཉིས་པ་རྒྱས་པར་བཤད་པར་བརྒལ་ལན་གྱི་སྒོ་ནས་གཏན་ལ་དབབ་པ་ཟེར། ད་གཉིས་པ་བརྒལ་ལན་གྱི་སྒོ་ནས་གཏན་ལ་དབབ་པ་ལ། སྡུག་བསྔལ་སྟོབས་ལྡན་དུ་བསྟན། བདེ་བ་སྟོབས་ཆུང་བར་བསྟན་པ་གཉིས་ཡོད་རེད་ཟེར་བ་རེད། བདེ་བ་སྡུག་བསྔལ་གྱི་ནང་ནས་སྡུག་བསྔལ་དེ་སྟོབས་ཆེ་རེད་ཞེས་པ་རེད། བདེ་བ་སྡུག་བསྔལ་གྱི་ནང་ནས་སྡུག་བསྔལ་དེ་སྟོབས་ཆུང་ཆུང་རེད་བསྟན་པ་གཉིས་ཡོད་པའི་ནང་དང་པོ་ད་སྡུག་བསྔལ་སྟོབས་ལྡན་ཡིན་པར་བཤད་པ་རེད། ཨ་ནི་ཁོས་ལབ་པ་རེད་ད། དེ་ནས་སྡུག་བསྔལ་ཟེར་མཁན་དེ་ལུས་ཁོ་ན་ལས་བྱུང་ཐག་ཆོད་རེད་ཟེར་བ་རེད། ཁོས་ལབ་པ་རེད། སྡུག་བསྔལ་ཟེར་མཁན་དེ་ཡིན་རྒྱུ་ང་རང་ཚོའི་གཟུགས་པོ་རང་ལ་བརྟེན་ནས་བྱུང་བ་རེད། ཡིན་ན་ཡང་། དེ་འདྲའི་སྡུག་བསྔལ་དེ་མེད་པར་བཟོ་ཡས་ཀྱི་ཐབས་ཤེས་ཡོད་རེད། བྱས་ཙང་སྡུག་བསྔལ་དེ་སྟོབས་ཆུང་ཆུང་རེད། བདེ་བ་ཟེར་མཁན་དེ་དཔེ་མི་སྲིད་ཀྱི་སྟོབས་ཆེན་པོ་རེད། བྱས་ཙང་ང་སྡུག་བསྔལ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ད་ཁོས་འདི་ལབ་ཀྱི་ཡོད་རེད་བ། ད་ལྟ་དེ་མི་རྩོད་པ་དེ་གི་ད་བརྒལ་ལན་གྱི་སྒོ་ནས་བཤད་དགོས་པ་ཡིན་དུས་ཨ་ནི་རྩོད་པ་འདི་བཤད་དགོས་རེད། ད་སྡུག་བསྔལ་ཟེར་མཁན་དེ་ང་རང་ཚོའི་གཟུགས་པོ་ཁོ་ན་ལ་བརྟེན་ནས་བྱུང་བ་རེད། ཡིན་ན་ཡང་སྡུག་བསྔལ་དེ་ཚོ་མེད་པར་བཟོ་ཡས་ཀྱི་ཐབས་ཤེས་ཡོད་རེད། ཐབས་ལམ་ཅིག་ཡོད་རེད། དེ་ཡིན་དུས་སྡུག་བསྔལ་དེ་སྟོབས་ཆུང་ཆུང་རེད། སྡུག་བསྔལ་ལ་བསམ་བློ་བཏང་ན་བདེ་བ་ཞེ་དྲག་སྟོབས་ཆེ་བ་ཡིན་དུས་ང་སྡུག་བསྔལ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་མན་ཆད་ཚིགས་བཅད་དེ། དེ་ནི་བདེ་བ་སྡུག་བསྔལ་གྱི་ནང་ནས་སྡུག་བསྔལ་དེ་སྐྲག་དགོས་རེད་ཅེས་བཤད་ཀྱི་ཡོད་རེད། ཞེ་དྲག་གི་དེ་ནི་སྡུག་བསྔལ་སྟོབས་ཆེ་ཡོད་རེད། སྐྲག་ན་ངེས་པར་དུ་དེ་ནི་སྡུག་བསྔལ་ལ་སྐྲག་དགོས་རེད་བཤད་པ་རེད། ཁོས་སྐྲག་གི་མི་འདུག་ཟེར་ཏེ་ཁྱེད་རང་དགུ་བཅུ་ལོག་སོང་རེད་ཟེར་བ། གང་ཚེ་བདེ་བ་སྡུག་བསྔལ་ལྟར། ཤེད་ཆེན་མི་ལ་མི་འབྱུང་ན། དེ་ལྟར་སྡུག་བསྔལ་ཆེན་པོ་དེ། ཆུང་ངུ་སྙམ་དུ་སེམས་བྱེད་དམ་ཞེས་པ་སྟེ་ཟེར་བ་རེད། ད་ དུས་གང་གི་ཚེ་ཟེར་དཔེ་བཞག་པ་ར། དུས་གང་གི་ཚེ་ཟེར། ད་དུས་གང་གི་ཚེ་ལྷས་བྱིན་ཟེར་མཁན་མི་དེ་དེ་ནས་གདན་འཇམ་པོ་ཡག་པོ་ཅིག་གི་སྟེང་དུ་བསྡད། དེ་ནས་མིག་ལ་དེ་ནས་གཟུགས་མཛེས་པོ་ལ་སོགས་པ་ལྟད་མོ་ལྟ། སྒྲ་གླིང་བུ་ལ་སོགས་ཨམ་ཅོག་ལ་ཉན། དེ་ནས་ཁ་ལག་ཞིམ་པོ་ཅིག་ཟ་ནས་ཨ་ནི་བདེ་བ་ལ་ལོངས་སྤྱད་ནས་བསྡད་བཞིན་པའི་སྐབས་སུ་ཟེར་བ་རེད། གང་ཚེ་བདེ་བ་སྤྱད་བཞིན་པའི་སྐབས་སུ། ཨ་ནི་གློ་བུར་དུ་དུག་སྦྲང་ཆེ་དེ་ལ་སྦྲང་བུ་མཆུ་རིང་སྦྲང་བུ་མཆུ་རིང་ཟེར་གི་རེད། དུག་སྦྲང་དེང་སང་ང་ཚོའི་མ་ཡིན་པ་དེ་ལས་ཆེ་དུག་སྦྲང་མཆུ་རིང་ཟེར་གི་དེ་ཤུགས་ཆེན་པོ་ཞེ་པོ་ཅིག་སོ་བརྒྱབ་ཡོང་དུས་ཁོ་ལ། ཁོའི་བདེ་བ་ད་གིན་བདེ་བ་ཐམས་ཅད་སྐད་ཅིག་གཅིག་ལ་མེད་པར་ཆགས་ནས་ཁོ་སྡུག་བསྔལ་ད་རེད་མ་སོང་དེ་སྡུག་བསྔལ་གྱི་རང་བཞིན་སླེབས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་རེད་སོ། དེ་འདྲ་ཡིན་དུས་ཨ་ནི་དེ་ཡིན་དུས། སྡུག་བསྔལ་ལྟར་ཤས་ཆེར་མི་ལ་ཟེར་ཡ་མི་ཡ་ཁྱོད་ན་དེ་ཡིན་དུས་མི་ལ། དེ་ནས་མི་ལ་དེ་ནས་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་ལྟར་དུ་དེ་ནས་བདེ་བ་ཤུགས་ཆེན་པོ་ཡོང་ཡ་སྐོར་ཡོད་མ་རེད་ཟེར་གོ་རེད། དེ་སྟོབས་ཆེ་ཆུང་ཤེས་དགོས་རོགས། འདི་ས་བཅད་ཁོ་རང་དེ་ནས་ས་བཅད་ཁོ་རང་འདི་རེད་བ། སྡུག་བསྔལ་སྟོབས་ལྡན་དུ་བསྟན་པ་ཟེར་རེད། ད་གང་ཚེ་ཟེར་དུས་ཚོད་ཀྱི་སྐད་ཆ་རེད། གང་ཚེ་དེ་ད་དུས་གཅིག་གི་སྐབས་སུ་ཟེར། ད་དེ་ནས་གང་ཚེ་དེ་དུས་གཅིག་གི་ཚེ་ལྷས་བྱིན་ཟེར་མཁན་མི་དེ་གདན་ཡག་པོ་ཅིག་སྟེང་དུ་བསྡད། དེ་ཡང་གདན་འཇམ་པོ་དེ་འདྲ་ཅིག་གི་སྟེང་དུ་བསྡད། དེ་ནས་མདུན་དུ་ལྟད་མོ་ལྟ་ཡག་གི་འཁྲབ་སྟོན་བྱེད་མཁན་ལ་སོགས་པ་ཡོད་པ་དེ་ལ་ལྟ་བཞིན་པའི་སྐབས། དེ་ནས་འཁྲབ་སྟོན་བྱེད་དུས་གླིང་བུ་ལ་སོགས་པ་སྙན་པོ་ཡང་ཉན་བཞིན་པའི་སྐབས་ཡིན་པ། ཁ་ལག་ཡང་ཁ་ལག་རོ་བཅུད་དང་ལྡན་པ་ཟ་བཞིན་པའི་སྐབས་སུ་ཟ་བཞིན་པའི་ཨ་ནི་བདེ་བ་ལ་ལོངས་སྤྱོད་དེ་བསྡད་བཞིན་པའི་སྐབས་སུ། གློ་བུར་དུ་དུག་སྦྲང་ཆས་ཏེ་ཡོང་ནས་སོ་བརྒྱབ་བཞག་དུས་ཁོ་ལམ་སང་ཁོ་སྔས་མ་བྱུང་བའི་བདེ་བ་ཐམས་ཅད་མེད་པར་བྱས་ནས་སྡུག་བསྔལ་མྱོང་མཁན་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་ཁོ་ལ་ད་མི་ལ་ཡ་ཁྱོད་དེ་ནས་མི་ལ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་འབྱུང་བ་ཤས་ཆེར་ཟེར་ཤུགས་ཆེན་པོ་རེད། མི་ལ་ཨ་ནི་ཤས་ཆེར་མི་ལ་ཟེར་ད་ཡ་ཁྱོད་ནས་ཨ་ནི་ད་མི་ལ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་ལྟར་དུ་ཤས་ཆེར་མི་འབྱུང་ཟེར། དེ་ནི་བདེ་བ་ཤུགས་ཆེན་པོ་མི་ལ་ཡོང་ཡ་ཡོད་མ་རེད་ཟེར་བ་རེད། དེ་ལྟ་རྒྱུ་མཚན་དེ་འདྲ་ཡིན་ཙང་། སྡུག་བསྔལ་ཆེན་པོ་ཆུང་ངུ་སྙམ་དུ་སེམས་བྱེད་དམ་སྟེ། ཨ་ནི་སྡུག་བསྔལ་དེ་ཆེན་པོ་ཡིན་བཞིན་དུ་ཁྱེད་རང་ཆུང་ཆུང་ཡིན་པར་ག་འདྲ་ཅིག་བསམ་གྱི་ཡོད། ཁོ་ཆུང་ཆུང་མ་རེད། ཆེན་པོ་རེད། བྱས་ཙང་སྡུག་བསྔལ་ལ་སྐྲག་དགོས་ཀྱི་རེད་ཟེར་བ་རེད། སྡུག་བསྔལ་ལ་ངེས་པར་དུ་སྐྲག་དགོས་ཀྱི་རེད་ཞེས་པ་རེད། ད་འདིའི་སྐབས་ལ་དེ་ནས་དཔེ་ཅིག་འདུག་བ། ད་ནི་འགྲེལ་པའི་ནང་ལ་དཔེ་ཅིག་གསུངས་འདུག་དེ་རེད། སྔས་མ་ཤྲི་ལང་ཀ་གི་ཨ་ནི་རྒྱལ་པོ་དེ་ར་ཝན་ཡིན་པའི་སྐད་ཆ་རེད། སྒྲ་སྒྲོགས་ཟེར་གི་རེད། དེ་གི་རམ་གྱི་སྐྱེ་དམན་དེ་ནས་སི་ཏཱ་ཟེར་འཕྲོག་བཞག་པ་རེད། ད་བྱེད་དུས་རྒྱལ་པོ་སྒྲ་སྒྲོགས་ཀྱིས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མྱོང་བའི་སྒོ་ནས་དགའ་བྱེད་ཀྱི་ཆུང་མ་སི་ཏཱ་འཕྲོག་པ་རེད། འཕྲོག་ན་ཡང་ཁོ་ལ་སྡུག་བསྔལ་ཆེན་པོ་འབའ་ཞིག་བྱུང་བར་མ་གཏོགས་བདེ་བ་ཅུང་ཟད་ཀྱང་བྱུང་ཡོད་མ་རེད། དེ་རེད། དཔེ་དེ་བཞིན་དུ་ད་ལྟ་ང་ཚོ་འཁོར་བ་ནང་ལ་འཁོར་བ་ལ་བསྡད་བཞིན་པའི་སྐབས་སུ་དེ་ནས་བདེ་བ་ཡོད་བསམ་ན་ཡང་དོན་ལ་བདེ་བ་ཡོད་མ་རེད། སྡུག་བསྔལ་རང་རེད་ཟེར་དགོས་རེད། དེ་དཔེ་དེ་བཞག་པ་རེད། ད་རེད་བ། ད་གང་ཚེ་ད་དེ་བདེ་བ་དང་སྡུག་བསྔལ་གཉིས་པོ་དེ་སྟོབས་ཆེ་ཆུང་ག་རེ། སྡུག་བསྔལ་སྟོབས་ཆེ་བ་ཡིན་པ་བཤད་ཀྱི་ཡོད་རེད། ད་ལྟ་དེ་གང་ཚེ་བདེ་བ་ཟེར་འདི་ག་ལ་དེ་རེད། གང་ཚེ་བདེ་བ། གང་ཚེ་བདེ་བ་ཟེར་དུས་ད་གང་ཚེ་ཟེར་ན་དུས་ཚོད་ཀྱི་སྐད་ཆ་རེད། གང་ཚེ་དུས་ཚོད་གཅིག་གི་ད་དུས་ཚོད་གཅིག་ཡང་ན་དུས་ཚོད་གཅིག་གི་སྐབས་སུ་ཨ་ནི་ད་ལྟ་གོང་བ་ནས་ཞུས་ནས་ལྷས་བྱིན་ཟེར་མཁན་མི་དེ་བསྡད་ས་དེ་ནས་གདན་འཇམ་པོ་གཅིག་གི་སྟེང་དུ་བསྡད། ཁོ་རང་གི་མདུན་ལ་ཨ་ནི་འཁྲབ་སྟོན་བྱེད་མཁན་དེ་ནས་བུ་དང་བུ་མོ་ལ་སོགས་པ་གཞས་སྣ་འཁྲབ་བཞིན་པའི་སྐབས། དེ་ནས་ཨ་མཆོག་ལ་ཡང་དེ་ནས་གཞས་སྣ་སྣ་ཚོགས་པ་ཨ་མཆོག་ལ་ཉན་བཞིན་པའི་སྐབས། དེ་ནས་སྣ་ཁུང་ལ་ཡང་དེ་ནས་ཁ་ལག་གི་དྲི་ཞིམ་པོ་ཚོར། ཁ་ལ་ཡང་ཁ་ལག་དེ་ནས་ད་ཡག་པོ་ཟ་བཞིན་ནས་ཟ་ནས་བདེ་བ་ལ་ལོངས་སྤྱོད་པའི་སྐབས་སུ་གློ་བུར་དུ་དེ་ནས་དུག་སྦྲང་ཆས་དེ་སོ་བརྒྱབ་བཞག་ན་ད་དེ་མ་ཐག་ཏུ་ཨ་ནི་སྔར་གྱི་བདེ་བ་དེ་མེད་པར་བྱས་ན་སྡུག་བསྔལ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་བདེ་བ་སྡུག་བསྔལ་གཉིས་ནང་ནས་སྡུག་བསྔལ་དེ་སྟོབས་ཆེ་ཡོད་རེད་ཟེར། དེ་ཡིན་དུས་མི་ལ་སྡུག་བསྔལ་ལྟར་ཟེར། མི་ལ་སྡུག་བསྔལ་ལྟར། མི་ལ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་འབྱུང་བ་ལྟར་དུ་ཤས་ཆེར་མི་ལ་མི་འབྱུང་ཟེར། མི་ལ་བདེ་བ་ཆེན་པོ་ཡོང་ཡ་སྐོར་ཡོད་མ་རེད་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་། སྡུག་བསྔལ་ཆེན་པོ་ཆུང་ངུ་སྙམ་དུ་སེམས་བྱེད་ན། སེམས་བྱེད་དམ་སྟེ། སྡུག་བསྔལ་ཆེན་པོ་དེ་ཆུང་ཆུང་རེད། ཁྱེད་རང་ག་འདྲ་བྱས་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། འདི་བཤད་བྱས་ད་དེ་ནི་དེ་རེད་བ། ག་སོ་རེད། འཇིག་རྟེན་བདེ་ལ་མངོན་སྤྱོད་ཅིང་། བདེ་བར་གྲགས་ཀྱང་རྙེད་དཀའ་སྟེ། དེས་ན་སྐྱེས་བུ་འཇིགས་འདི་ལ། སྡུག་བསྔལ་རྗེས་སུ་སྙེག་པ་འདྲ་སྟེ། འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་སྟེ། མི་དེ་ཚོ་བདེ་བ་དང་ཉེ་པོ་ཆགས་ན། ད་བདེ་བ་དང་ཉེ་པོ་ཆགས་ན་བསམ་བསྡད་པ་རེད་ཟེར། ད་མདོར་ན་དེ་རེད། འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་ཟེར་ན། ད་མི་ཡིན་ནས་བཟུང་ནས་བདེ་བ་དང་ཐག་ཉེ་པོ་བསྡད་འདོད་བྱེད་ཀྱི་ཡོད་རེད་ཟེར་བ་རེད། བདེ་བར་གྱུར་ཀྱང་རྙེད་དཀའ་སྟེ། ཨ་ནི་སྡུག་བསྔལ་ལུས་ཀྱི་སྟེང་དུ་ཨ་ནི་བདེ་བ་ཡོང་ཐབས། ལུས་ཀྱི་སྟེང་དུ་བདེ་བ་ཡོང་ཐབས་མང་པོ་བྱེད་ཀྱི་ཡོད་རེད་དེ། རྙེད་དཀའ་ཟེར། ལུས་ཀྱི་སྟེང་དུ་བདེ་བ་རྙེད་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན་སྐྱེས་བུ་འཇིགས་འདི་ལ་སྟེ། འཇིག་རྟེན་པའི་མི་དེ་ཚོ་སྡུག་བསྔལ་ལས་ཐག་རིང་པོ་འགྲོ་ཡ་གི་འཆར་གཞི་བྱེད་ཀྱི་ཡོད་རེད་དེ། སྡུག་བསྔལ་རྗེས་སུ་སྙེག་པ་འདྲ་སྟེ། སྡུག་བསྔལ་དེ་མིའི་རྗེས་སུ་རྟག་ཏུ་འགྲོ་བ་རེད་ཟེར་བ་རེད། ད་འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་། འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་སྟེ། ད་མི་དེ་ཚོ་རེད་དེ། ཁོ་རང་འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་། མི་ཡིན་ནས་བཟུང་བདེ་བ་དང་ཐག་ཉེ་པོ་ཡོང་ཡ་གི་དེ་ནི་འཆར་གཞི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བདེ་བར་གྱུར་ཀྱང་རྙེད་དཀའ་སྟེ། ད་ག་ནང་བཞིན་ལུས་ཀྱི་སྟེང་དུ་བདེ་བ་འཚོལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འཚོལ་གྱི་ཡོད་རེད་དེ། ལུས་ཀྱི་སྟེང་དུ་བདེ་བ་རྩ་ནས་ཐོབ་ཀྱི་ཡོད་མ་རེད། མི་ཐོབ་པའི་རྒྱུ་མཚན་དེས་ན་སྐྱེས་བུ་འཇིགས་འདི་ལ་སྟེ། ཨ་ནི་མི་དེ་ཚོ་སྡུག་བསྔལ་ལས་ཐག་རིང་པོ་འགྲོ་ཡ་གི་འཆར་གཞི་བྱེད་ཀྱི་ཡོད་རེད་དེ། ག་ཚོད་བྱས་པ་ཡིན་ན་ཡང་སྡུག་བསྔལ་རྗེས་སུ་སྙེག་པ་འདྲ། སྡུག་བསྔལ་དེ། དེ་ནས་སྡུག་བསྔལ་དེ་མིའི་རྗེས་སུ་རྟག་ཏུ་འགྲོ་བ་རེད་ཟེར། དཔེར་ན་མིའི་ལུས་ཀྱི་གྲིབ་མ་དེ། མིའི་ལུས་ཀྱི་གྲིབ་མ་དེ་མི་དང་མཉམ་དུ་འགྲོ་བ། མིའི་རྗེས་ལ་འགྲོ་བ་ཡིན་པ་བཞིན་དུ་སྡུག་བསྔལ་དེ་མིའི་རྗེས་སུ་འགྲོ་བ་རེད་ཟེར་བ་རེད། འདི་བཤད་སོང་ར་དེ་རེད། ད་འདི་དེ་ག་སོ་རེད། འདི་ལ་དཔེ་ཅིག་ཡོང་གི་འདུག་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་དེ་ལ། དེ་ནས་སྔོན་མ་ད་གླང་ཆེན་དེར། སྔོན་མ་གླང་ཆེན་དེ་ནས་ཏོག་ཙམ་ད་ག་ཚོད་རྩུབ་པོ་ཅིག་ཡོད་ས་རེད། ད་གླང་ཆེན་རྩུབ་པོ་ཅིག་ཡོད་པ་ཡིན་དུས། ཨ་ནི་དེ་ད་བཏུལ་ཡས་ཀྱི་ཆེད་དུ། དེ་ནས་གླང་ཆེན་བཏུལ་མཁན་མི་དེ་ཚོ་དེད་ཤ་བཏང་བ་རེད། དེད་ཤ་བཏང་འགྲོ་དུས་ཁོ་ན། དེ་ནས་གླང་ཆེན་བྲོས་སོང་བ་རེད། གླང་ཆེན་བྲོས་ནས་དགའ་རོགས་བྱས་ནས་ཁྲོན་པ་ཅིག་ནང་ལ་འཛུལ་སོང་བ་རེད། འཛུལ་འགྲོ་དུས་ད་གླང་ཆེན་བསམ་དུས་ད་ང་མི་དེ་ཚོ་དཀའ་ངལ་ལས་ཐར་སོང་བསམ་པ་རེད་དེ། ངོ་མ་ཐར་ཡོད་མ་རེད་ཟེར་བ། ད་ཁོ་ཐར་སོང་བསམ་པ་རེད། ཐར་ཡོད་མ་རེད། དེ་ནས་གླང་ཆེན་ཟིན་མཁན་མི་དེ་ཚོ་གིས་དེ་ནས་མགོ་ལ་ལྕགས་ཀྱུ་བརྒྱབ། ཐག་པ་བརྒྱབ་ནས་ཁོ་བཀྱིགས་བཞག་པ་དེ་བཟུང་བཞག་པ་རེད་ཟེར་བ་རེད། དཔེ་དེ་བཞིན་དུ་དེ་ནས་ང་རང་ཚོ་གིས་ད་སྡུག་བསྔལ་ལས་ཐར་ཡས་ཀྱི་ཐབས་ཤེས་དེ་བྱེད་ཀྱི་ཡོད་རེད་དེ། ད་སྡུག་བསྔལ་ལས་གྲོལ་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། སྡུག་བསྔལ་ལས་གྲོལ་ཐུབ་ཡོད་མ་རེད། སྡུག་བསྔལ་རྟག་ཏུ་རྗེས་སུ་ཡོང་པ་འདྲ་བོ་རེད་ཟེར་བ་རེད། དཔེར་ན་གླང་ཆེན་བསམ་པ་རེད་བ། ད་ཁྲོན་པའི་ནང་ལ་འཛུལ་བཞག་པ་ཡིན། ཁྲོན་པ་དེ་ནང་འཛུལ་བཞག་པ་ཡིན་ན། དེ་ནི་ད་ཁོ་ཚོ་གིས་ང་ལ་དཀའ་ངལ་སྤྲད་ཀྱི་མ་རེད་བསམ་པ་རེད། བསམ་པ་རེད་དེ། ཁྲོན་པ་ནང་ལ་འཛུལ་ཚར་དུས་འགྲོ་ས་མེད་པའི་དུས་ཏག་ཏག་མི་དེ་ཚོ་གིས་དེ་མགོ་ལ་ལྕགས་ཀྱུ་བརྒྱབ། གླང་ཆེན་ཟིན་བཞག་པ་རེད་དེ། སྡུག་བསྔལ་མྱོང་བ་རེད་བ། དེ་རེད། དཔེ་དེ་ནང་བཞིན་ང་རང་ཚོ་གིས་བསམ་ཡས་ལ་སྡུག་བསྔལ་ལས་ཐག་རིང་པོ་ཞེ་པོ་ཅིག་འགྲོ་འདོད་འཆར་གཞི་བྱེད་ཀྱི་ཡོད་རེད་དེ། སྡུག་བསྔལ་དེ་ང་ཚོའི་རྗེས་ལ་ཡོང་བ་འདྲ་བོ་རེད་ཟེར་བ་རེད། དེ་བྱས་པ་རེད། བྱས་ཙང་འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་། བདེ་བར་གྱུར་ཀྱང་རྙེད་དཀའ་སྟེ། དེས་ན་སྐྱེས་བུ་འཇིགས་འདི་ལ། སྡུག་བསྔལ་རྗེས་སུ་སྙེག་པ་འདྲ་ཟེར་དུས། ད་འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་ཟེར་མཚམས་གཅིག་བྱས། བདེ་གྱུར་དག་ཀྱང་རྙེད་དཀའ་སྟེ་མཚམས་གཅིག་བྱས། དེས་ན་འཇིག་རྟེན་སྐྱེས་བུ་འཇིགས་འདི་ལ་མཚམས་བཅད། སྡུག་བསྔལ་རྗེས་སུ་སྙེག་པ་འདྲ་མཚམས་བཅད། ད་འཇིག་རྟེན་བདེ་ལ་མངོན་ཕྱོགས་ཤིང་སྟེ། དེ་ནས་མི་ཡིན་ནས་བཟུང་ནས་བདེ་བ་དང་ཐག་ཉེ་པོ་ཅིག་ཡོང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ནང་བཞིན་བདེ་བར་གྱུར་ཀྱང་རྙེད་དཀའ་སྟེ། མི་ཡིན་ནས་བཟུང་ནས་ད་ལྟའི་སོ་སོའི་གཟུགས་པོའི་སྟེང་དུ་བདེ་བ་ཡོང་ཐབས་ཅིག་བྱེད་ཀྱི་ཡོད་རེད་དེ། ལུས་ཀྱི་སྟེང་དུ་བདེ་བ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན། དེ་ནས་སྐྱེས་བུ་འཇིགས་འདི་ལ་སྟེ། མི་ཚང་མ་སྡུག་བསྔལ་ལས་ཐག་རིང་པོ་འགྲོ་ཡས་ཀྱི་འཆར་གཞི་བྱེད་ཀྱི་ཡོད་རེད་དེ། སྡུག་བསྔལ་རྗེས་སུ་སྙེག་པ་འདྲ་སྟེ། སྡུག་བསྔལ་དེ་ལུས་ཀྱི་གྲིབ་མ་ནང་བཞིན་ མིའི་རྗེས་སུ་རྟག་ཏུ་འགྲོ་འགྲོ་བ་ར་བ་རེད་བསྡད་པ་རེད་ཟེར་བ་རེད། ད་ཡིན་དུས་མི་གིས་ང་སྡུག་བསྔལ་ལས་ཐར་སོང་བསམ་གྱི་ཡོད་རེད་དེ། སྡུག་བསྔལ་རང་འཇགས་ཁོའི་རྗེས་ལ་སླེབས་བསྡད་པ་རེད་ཟེར་བ་རེད། དཔེར་ན་གླང་ཆེན་ཁྲོན་པའི་ནང་སླེབས་འགྲོ་དུས་ད་ང་ཐར་སོང་བསམ་པ་རེད་དེ། ཏག་ཏག་ཁོ་རང་གླང་ཆེན་བཟུང་ག་ཡིན་མི་ཐུབ་ཁོ་སླེབས་ནས་ལྕགས་ཀྱུ་བརྒྱབ་ནས་བཟུང་སོང་དེ་གཅིག་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད་བ་ད་འདི་དེ། དེ་ནས་ད། སྡུག་བསྔལ་འདོད་པས་རྙེད་གྱུར་གྱི། འདོད་པའི་བདེ་བ་ག་ལ་ཡིན། ཁྱོད་ཀྱིས་བཀོན་པ་ལ་གོས་ཤིང་། མོད་ལ་ཅི་སྟེ་ཁྱོད་མི་འཇིགས་ཅེས་པ་སྟེ་ཟེར་བ་རེད། ད་དེ་ནས། སྡུག་བསྔལ་འདོད་པས་རྙེད་གྱུར་ཞིང་ཟེར་ན། མཚམས་གཅིག་བཅད། འདོད་པའི་བདེ་བ་ག་ལ་ཡིན་མཚམས་བཅད། ཁྱོད་ཀྱིས་བཀོན་པ་ལ་གོས་ཤིང་། མོད་ལ་ཅི་སྟེ་ཁྱོད་མི་འཇིགས་མཚམས་བཅད། སྡུག་བསྔལ་འདོད་པས་རྙེད་གྱུར་ཅིང་སྟེ། དེ་ནས་སྡུག་བསྔལ་ཟེར་མཁན་དེ་སེམས་ཀྱི་བསམ་པ་ཙམ་ཡང་ཡོང་ཆོག་གི་རེད་ཟེར་བ་རེད། དཔེར་ན་རང་ཁང་པ་ན་བསྡད་བཞིན་དུ་གང་ལ་མི་གཞན་དག་ཅིག་གིས་མི་གཞན་དག་ཅ་ལག་ཡག་པོ་ཡོད་པ་དེ་འགྲིག་མི་འདུག་བསམ་པའི་དེ་ནས་ཕྲག་དོག་བྱུང་སོང་ན་ད་ག་རང་གི་སྡུག་བསྔལ་སླེབས་ཡོང་གི་རེད། དེ་དང་དེ་སྡུག་བསྔལ་ཟེར་དེ་དཔེ་ཡོང་བདེ་པོ་ཞེ་པོ་རེད་ཟེར། སྡུག་བསྔལ་འདོད་པས་རྙེད་གྱུར་ཅིང་སྟེ། སྡུག་བསྔལ་ཟེར་མཁན་དེ་སེམས་ཀྱི་བསམ་པ་ཙམ་གྱིས་ཨ་ནི་རང་ལ་ཐོབ་ཐུབ་ཀྱི་ཡོད་རེད། དེ་ཐོབ་ཐུབ་ཀྱི་རེད། དཔེ་དེ་སྡུག་བསྔལ་དེ་མང་པོ་རྙེད་བདེ་པོ་རྟག་ཏུ་རང་གི་འཁྲིས་ལ་ཡོད་པ་རེད་ཟེར་བ་དང་། སྡུག་བསྔལ་ཟེར་མཁན་དེ་རྟག་ཏུ་རང་གི་འཁྲིས་ལ་ཡོད་པ། ཨ་ནི་མཐར་འཁྲིས་ལ་མེད་ན་ཡང་དཀའ་ལས་བརྒྱབ་མ་དགོས་པ་སེམས་ཀྱི་བསམ་པ་ཙམ་གྱིས་སྒྲུབ་ཐུབ་ཀྱི་ཡོད་རེད། འདོད་པའི་བདེ་བ་ག་ལ་ཡིན་ཏེ། སེམས་ཀྱི་བསམ་པ་ཙམ་གྱིས་དེ་ལུས་ཀྱི་སྟེང་དུ་བདེ་བ་རྩ་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ངའི་ལུས་དེ་བདེ་པོ་ཡོང་བ་ཤོག་སེམས་ཀྱིས་ངའི་གཟུགས་པོ་དེ་བདེ་པོ་ཡོང་ན། ངའི་སྐད་དེ་སྙན་པོ་ཡོང་ན། ངའི་མིག་དེ་གསལ་པོ་ཡོང་ན་བསམ་ག་ཚོད་བསམ་ན་ཡང་། སེམས་ཀྱི་བསམ་པ་ཙམ་གྱིས་ལུས་ཀྱི་སྟེང་དུ་བདེ་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ། བདེ་བ་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་ཁྱོད་ཅིས་བཀོན་པ་ལ་གོས་ཤིང་། ཁྱོད་ཅིས་ཟེར་གཉིས་ཆར་ཀྱང་ཁྱོད་ཅིས་བཀོན་པ་ལ་གོས་ཤིང་ཁྱོད་ཅིས་མོད་ལ། འོ་རེད་ད་དེ་མོད་ལ། ཁྱོད་ཅིས་བཀོན་པ་ལ་གོས་ཤིང་ཁྱོད་ཅིས་མོད་ལ་ཅི་སྟེ་འཇིགས་མི་བྱེད་ཟེར་མཉམ་དུ་འགྲོ་རེད། ཁྱོད་ཅིས་བཀོན་པ་ལ་གོས་ཤིང་སྟེ། དེ་འདྲའི་དུ་རྒྱུ་མཚན་ག་རེ་བྱས་ནས་ད་དཀོན་པོ་ཞེ་པོ་ཡིན་པའི་དཀོན་པོ་ཞེ་པོ་ཡིན་པའི་བདེ་བ་ལ་ཁྱོད་དགའ་གི་ཡོད། རྒྱུ་ཅིས་མོད་ལ་ཁྱོད་མི་འཇིགས་ཏེ། རྒྱུ་མཚན་ག་འདྲ་བྱས་རྒྱུ་མཚན་ག་རེ་བྱས་ནས་ཨ་ནི་མོད་པོ་མང་པོ་ཡོད་མཁན་གྱི་སྡུག་བསྔལ་ལ་ཁྱོད་སྐྲག་གི་མེད། སྐྲག་དགོས་ཀྱི་རེད་བ་ཟེར་བ་རེད། ད་འདི་ལབ་ཡ་འདི་རེད། དེ་ལྟར་མདོར་ན་དེ་སྐབས་ལ་སྡུག་བསྔལ་འདོད་པས་རྙེད་གྱུར་ཞིང་། བདེ་བ་འདོད་པས་ག་ལ་ཡིན། ཁྱོད་ཀྱིས་ད་དེ་ཚང་མ་སྡུག་བསྔལ་དེ་སྟོབས་ཆེན་པོ་ཡིན་པ་སྒྲུབ་ཀྱི་ཡོད་རེད། དེ་ཚང་མ་གི་ད་ས་བཅད་ནང་ལ་དེ་སྡུག་བསྔལ་སྟོབས་ཆེན་དུ་བསྟན་པ་ཟེར་གྱི་འདུག་སྡུག་བསྔལ་སྟོབས་ལྡན་དུ་བསྟན་པ་ཟེར། ད་སྡུག་བསྔལ་སྟོབས་ཆེན་པོ་ཡིན་པ་སྒྲུབ་བྱེད་རེད་བ་རེད། བདེ་བ་སྡུག་བསྔལ་གཉིས་ན་སྟོབས་ཆེ་གི་རེད། སྡུག་བསྔལ་བསམ་པ་ཙམ་གྱིས་ལུས་ཀྱིས་སྒྲུབ་ཐུབ་ཀྱི་རེད། ཨ་ནི་བདེ་བ་བསམ་པ་ཙམ་གྱིས་ལུས་ཀྱིས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། སྡུག་བསྔལ་འདོད་པས་རྙེད་གྱུར་གྱི་སྟེ། ཨ་ནི་སྡུག་བསྔལ་ཟེར་མཁན་དེ་སེམས་ཀྱི་བསམ་པ་ཙམ་གྱིས་རང་གི་ལུས་སེམས་ཀྱི་སྟེང་དུ་སྒྲུབ་ཐུབ་ཀྱི་ཡོད་རེད། འདོད་པའི་བདེ་བ་ག་ལ་ཡིན་ཏེ། སེམས་ཀྱི་བསམ་པ་ཙམ་གྱིས་བདེ་བ་ཟེར་མཁན་དེ་རང་གི་ལུས་སེམས་སྟེང་དུ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་དེ་ཡིན་དུས་ཁྱོད་ཀྱིས་བཀོན་པ་ལ་གོས་ཤིང་སྟེ། རྒྱུ་མཚན་ག་རེ་བྱས་ནས་དཀོན་པོ་ཞེ་པོ་ཡིན་པའི་བདེ་བ་ལ་ཁྱོད་དགའ་གི་ཡོད། མོད་ལ་ཅི་སྟེ་ཁྱོད་མི་འཇིགས་ཏེ། རྒྱུ་མཚན་ག་རེ་བྱས་ནས་ཤིན་ཏུ་མང་པོ་སྟོབས་ཆེན་པོ། དེ་ནི་མོད་པོ་ཞེ་པོ་ཡིན་པའི་སྡུག་བསྔལ་ལ་ཁྱོད་ག་རེ་བྱས་ནས་སྐྲག་གི་མི་འདུག་སྐྲག་དགོས་ཀྱི་རེད་ཟེར་བ་རེད། འདི་ངེས་པར་དུ་སྐྲག་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་སྡུག་བསྔལ་ལས་མ་སྐྲག་ན། དེ་ནི་ཡང་བསྐྱར་སྡུག་བསྔལ་མང་དུ་མང་དུ་ཡོང་བ་ཐག་ཆོད་ཚར་བ་རེད། སྡུག་བསྔལ་ལས་མ་སྐྲག་ན། ཨ་ནི་ད་དུང་སྡུག་བསྔལ་མང་དུ་མང་དུ་མང་དུ་འགྲོ་བའི་ཁྱབ་པ་རེད་ཟེར་བ་རེད། འདི་ལ་དཔེ་ཅིག་གསུངས་ནས་འགྲེལ་པའི་ནང་ལ། རྒྱལ་པོའི་མཛོད་གཏོར་ཡས་ལ་མ་སྐྲག་པ་རེད། མི་གཅིག་གིས་རྒྱལ་པོའི་མཛོད་གཏོར་ཡས་ལ་མ་སྐྲག་ནས་རྒྱལ་པོའི་མཛོད་གཏོར་བཞག་པ་རེད། གཏོར་བཞག་དུས་རྒྱལ་པོས་ཧ་གོ་ནས་ཁོ་ལ་དེ་ནི་མནར་གཅོད་ཀྱི་དཀའ་ངལ་ཚོད་མེད་པ་བྱུང་བ་རེད་ཟེར་བ་རེད། འོ་དཔེ་དེ་ནང་བཞིན་སྡུག་བསྔལ་ལ་མ་སྐྲག་ན་ད་དུང་སྡུག་བསྔལ་མུ་མཐུད་ནས་སྡུག་བསྔལ་ཆེ་རུ་ཆེ་རུ་འགྲོ་གི་རེད། ངེས་པར་དུ་སྡུག་བསྔལ་ལ་སྐྲག་དགོས་རེད་ཟེར་བ་རེད། དེ་བདེ་བར་གྱུར་པའི་ལུས་པོ་ནི། ད་དེ་ནས་དེ་ག་སོ་རེད། ཡང་ཁོས་ཟེར་བའི་ཁོས་སྐད་ཆ་བཤད་པ་རེད། ཁོས་སྐད་ཆ་བཤད་དུས། བདེ་བ་ཟེར་མཁན་དེ་ད་དེ་ནས། ད་འདི་ནས་འདི་སྐད་ཆ་འཕྲོ་ཅིག་བཤད་པ་རེད། ད་བདེ་བ་ཟེར་མཁན་དེ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་བདེ་བ་ད་འདི་ལབ་པས། ད་ང་ཚོ་ད་ཁྱོད་ཀྱིས་བཀོན་པ་ལ་གོས་ཤིང་ཟེར་ལབ་རེད་བ། ག་རེ་བྱས་ནས་དཀོན་པོ་ཞེ་པོ་ཡིན་པའི་ ཨ་ནི་བདེ་བ་ལ་ཁྱོད་དགའ་གི་ཡོད་ཟེར། དགའ་རུང་གི་མ་རེད་ཟེར། དེ་འདྲ་རང་དགའ་རུང་གི་མ་རེད་ཟེར་གོ་རེད། ཅེས་བཤད་པ་རེད་བ། འདི་རུ་ཁྱོད་ཀྱིས་དཀོན་པ་ལ་གུས་ཤིང་ཟེར་ན། ཁྱོད་རང་རྒྱུ་མཚན་ག་རེ་བྱས་ནས་ཤིན་ཏུ་དཀོན་པོ་ཡིན་པའི་བདེ་བ་དེ་ལ་ཁྱོད་དགའ་གི་ཡོད། དེ་འདྲ་རང་དགའ་རུང་གི་མ་རེད་ཞེས་པ་རེད། དེ་ནས་མོད་ལ་ཅི་ཕྱིར་ཁྱོད་མི་འཇིགས་ཟེར་ན། ཁྱོད་ག་རེ་བྱས་ནས་ཤིན་ཏུ་མོད་པོ་ཆེན་པོ་སྟོབས་ཆེན་ཡིན་མཁན་སྡུག་བསྔལ་ལ་ཁྱོད་སྐྲག་གི་མེད། སྐྲག་དགོས་ཀྱི་རེད་ཟེར་བ་རེད། ད་དེ་ནང་ནས་དེ་ནས་བདེ་བ་ལ་དགའ་མི་རུང་བའི་རྒྱུ་མཚན་བཤད་པ་འདི་བར་མ། བདེ་བ་ཟེར་མཁན་དེ་གང་ལྟར་ང་ཚོ་ལ་བདེ་བ་ཅིག་བྱུང་ན་ཐ་མ་སྡུག་བསྔལ་གྱི་རྒྱུ་རེད་ཟེར་བ་རེད། ད་ང་རང་ཚོ་ལ་ད་ལྟ་བདེ་བ་ཅིག་བྱུང་བའི་དབང་དུ་བཏང་ན། དེ་འདྲའི་བདེ་བ་དེ་ཐ་མ་སྡུག་བསྔལ་གྱི་རྒྱུ་ཡིན་དུས་གང་ལ། ཨ་ནི་བདེ་བ་དེ་ལ་ཞེན་ཆགས་བྱེད་མི་རུང་ཅེས་བཤད་པ་ནི་ཟེར་བ་རེད། བདེ་བར་གྱུར་པའི་ལུས་པོ་ནི་སྡུག་བསྔལ་སྣོད་དུ་གྱུར་པ་སྟེ། ལུས་ལ་གུས་དང་དགྲ་ལ་གུས། དེ་དག་གཉིས་ནི་མཚུངས་པར་སྣང་། ཞེས་པ་སྟེ་ཟེར་བ་རེད། བདེ་བར་གྱུར་པའི་ལུས་པོ་ནི། བདེ་བར་གྱུར་པའི་ལུས་པོ་ནི། བདེ་བར་གྱུར་པའི་ལུས་པོ་ནི་ཟེར་དུས། དེ་ནི་ད། དེ་ནས་གཟུགས་པོ་དེ་བདེ་པོ་ཡོང་ཡའི་ཆེད་དུ་ཟེར། གཟུགས་པོ་དེ་བདེ་པོ་ཡོང་ཡའི་ཆེད་དུ་མཐུན་རྐྱེན་ག་ཚོད་བསྒྲུབས་པ་ཡིན་ན་ཡང་། མཐུན་རྐྱེན་ག་ཚོད་བསྒྲུབས་པ་ཡིན་ན་ཡང་ཟེར་བ་རེད། དེ་ནས་ད་དུང་སྡུག་ཏུ་སྡུག་ཏུ་འགྲོ་གི་རེད་ཟེར། སྡུག་ཏུ་སྡུག་ཏུ་ཆགས་འགྲོ་གི་རེད། སྡུག་ཏུ་སྡུག་ཏུ་ཆགས། སྡུག་ཏུ་སྡུག་ཏུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་དཀའ་ངལ་ལ་བཟོད་མི་ཐུབ་མཁན་དེ་རེད་བ། བདེ་བར་གྱུར་པའི་ལུས་པོ་ནི་ཟེར་དུས། ད་བདེ་བར་གྱུར་པའི། དེ་ནས་བདེ་བར་གྱུར་པའི་ལུས་པོ་ནི་ཟེར་ན། གཟུགས་པོ་དེ་བདེ་པོ་ཡོང་ཡ་ཆེད། གཟུགས་པོ་དེ་སྐྱིད་པོ་ཡོང་ཡ་ཆེད་དུ་མཐུན་རྐྱེན་ག་ཚོད་ཡག་པོ་བསྒྲུབས་པ་ཡིན་པ་ཡིན་ན་ཡང་ཟེར་བ་རེད། གཟུགས་པོ་འདི་སྐྱག་ལང་ཤོར་ནས། དེ་ནི་སྡུག་བསྔལ་ལ་བཟོད་སྒོམ་རྩ་ནས་བྱེད་མི་ཐུབ་པ་ཅིག་ཆགས་འགྲོ་བ། དེ་ཆགས་ན་སྡུག་བསྔལ་གྱི་སྣོད་གྱུར་པ། དེ་ནི་སྡུག་བསྔལ་ཡོངས་རྫོགས་ཀྱི་འབྱུང་ཁུངས་འདྲ་པོ་དེ་གཟུགས་པོ་ཆགས་འགྲོ་བ་རེད། དེ་ཡིན་དུས་ལུས་ལ་གུས་དང་ཟེར་ན། ད་ཁྱོད་གཟུགས་པོ་ལ་དགའ་བོ་བྱེད་པ་དང་དགྲ་ལ་གུས་པ། དགྲ་ལ་དགའ་བོ་གཉིས་ནི། ད་དེ་ཡིན་དུས་ལུས་ལ་གུས་པ་ཟེར། ད་དེ་ནི་ལུས་ལ་གུས་དང་དགྲ་ལ་གུས། དེ་དག་གཉིས་ནི་མཚུངས་པར་སྣང་སྟེ། དེ་ནི་ཁྱོད་རང་ལུས་ལ་དགའ་བོ་བྱེད་ཀྱི་འདུག་ལུས་ལ་དགའ་བོ་བྱེད་ན་དགྲ་ལ་དགའ་བོ་བྱེད་པ་དང་གཅིག་པ་རེད། དེ་ཡིན་དུས་ལུས་ལ་གུས་ཤིང་། དེ་ཡིན་དུས་ལུས་ལ་དགའ་བོ་བྱེད་པ་དང་དགྲ་ལ་དགའ་བོ་བྱེད་པ་ཡིན་ན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དགྲ་དེ་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ནང་བཞིན། ཨ་ནི་གཟུགས་པོ་དེའང་སྡུག་བསྔལ་གྱི་འབྱུང་ཁུངས་རེད་ཟེར་བ་རེད། ད་དེ་ནས་བདེ་བ་ལ། ད་བདེ་བ་ལ་ཞེན་མི་རུང་བའི་ཞེན་ཆགས་བྱེད་མེད་རྒྱུ་མཚན་ཞིག་རེད་བ། བདེ་བར་གྱུར་པའི་ལུས་པོ་ནི་སྟེ། ང་རང་ཚོ་གི་གཟུགས་པོ་འདི་བདེ་པོ་ཡོང་ཡག་གི་ཆེད་དུ། སྐྱིད་པོ་ཡོང་ཡག་གི་ཆེད་དུ་ཆ་རྐྱེན་མཐུན་རྐྱེན། ཨ་ནི་ཟས་གོས་ལ་སོགས་པ་ག་ཚོད་བེད་སྤྱོད་བྱས་པ་ཡིན་ན་ཡང་། གཟུགས་པོ་དེ་ངོ་ཚ་ཡ་མེད་པ་རེད། དེ་ནས་སྡུག་ཏུ་སྡུག་ཏུ་ཕྱིན་ནས་ཐ་མ་ཐ་མ་ཨ་ནི་སྡུག་བསྔལ་གཅིག་སྡུག་བསྔལ་ཆུང་ཆུང་ཙམ་ཡང་བཟོད་སྒོམ་བྱེད་མི་ཐུབ་པ་ཅིག་ཆགས་འགྲོ་གི་རེད། དེ་ཆགས་ན་སྡུག་བསྔལ་སྣོད་གྱུར་ཐུབ། དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ། སྡུག་བསྔལ་ཐམས་ཅད་འབྱུང་ཁུངས་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་ལུས་ལ་གུས་ཟེར་ན། ད་གཟུགས་པོ་ལ་དགའ་བོ་བྱེད་པ་དང་། དགྲ་ལ་དགའ་བོ་བྱེད་པ་གཉིས་བྱེད་པ་རེད། བྱེད་པ་དང་གཅིག་པ་རེད། བྱས་ཙང་དེ་གཉིས་ནི་མཚུངས་པར་སྣང་ཟེར། དགྲ་ལ་གུས་ཞབས་བྱེད་པ་དང་། གཟུགས་པོ་ལ། དགྲ་ལ་དགའ་བོ་བྱེད་པ་དང་གཟུགས་པོ་ལ་དགའ་བོ་བྱེད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། གཉིས་ཀར་གྱི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་འདྲ་འདྲ་རེད་འདུག་ཟེར་བ་རེད། འདི་བཤད་སོང་རོགས། ད་འདི་བཤད་དེ། ད་འདིའི་སྐབས་སུ་ད་ལྟ་འདིའི་སྐབས་སུ་དཔེ་ཅིག་བཤད་ཀྱི་འདུག་འགྲེལ་པའི་སྐབས་ལ་དཔེ་ཅིག་བཤད་ཀྱི་འདུག་དེ་ནས་འདི་རེད། ད་ཁོ་གཟུགས་པོ་དེ་ལ་སྐྱག་ལང་ཤོར་ཡོད་རེད་བ། ཞེ་པོ་ཅིག་གཟུགས་པོ་དེ་ལ་མཐུན་རྐྱེན་སྤྲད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 ་ན་གཟུགས་པོ་དེ་སྐྱག་ལང་ཤོར་ཡོད་རེད་ཟེར་བ་རེད། དཔེ་ཅིག་གསུང་གི་འདུག་དེ་ཡག་པོ་འདུག་དཔེ་དེ། དཔེར་ན་སྔོན་མ་མི་གཅིག་ད་རྒྱ་གར་ལ་མི་གཅིག་དཔྱིད་ཀ་ཕྱི་ཟླ་གསུམ་པ་བཞི་པ་དེ་བ་ལ་སྐབས་ཉིན་གུང་དེ་ནི་ས་ཁྲ་སྒང་ལ་ཁོ་རང་གི་ཤིང་རྟ་འཁོར་ལོ་ཅིག་སྟེང་དུ་སྐྱིད་པོ་ཅིག་གཉིད་ལོག་བསྡད་ཡོད་རེད། ད་ཁོ་ད་དེ་དུས་ཁོ་གཟུགས་པོ་སྐྱག་ལང་ཤོར་ཡོད་མ་རེད། ཁོའི་གཟུགས་པོ་དེ། ཁོ་ད་ཁོ་རང་ག་རེ་ཡིན་ནའི་ད་དེ་བསྡད་དུས་ར། དཔེར་ན་དེ་རེད། སྔོན་མ་རྒྱ་གར་ལ་རྒྱ་གར་གྱི་མི་གཅིག་ད་རྒྱ་གར་གྱི་ཚ་བ་ཚ་ཤོས་དུས་ཚོད་འདྲ་པོ་དེ་ཨ་ནི་སོ་ཀའི་དུས་རེད། ཕྱི་ཟླ་གསུམ་པ་བཞི་པ་ལྔ་པ་དེ་ཚོ་རེད། དེའི་ནང་ནས་ཉིན་གུང་ཚ་བ་ཆེ་ཤོས་རེད་དེ་རེད། ད་ཡིན་དུས་དེ་ཡིན་དུས་གང་མི་དེ་དེ་ནས་མི་དེ་སོ་ཀའི་དུས་སོ་ཀའི་དུས་ཡིན་པ། ཨ་ནི་ཉིན་གུང་རང་ཡིན་པའི་སྐབས་ཅིག་ལ། དེ་ནས་ཕྱི་ལོགས་ས་ཁྲ་སྒང་ལ་ཁོ་རང་གི་ཤིང་རྟ་འཁོར་ལོའི་སྟེང་དུ་ཁོ་གཉིད་ཁུག་བསྡད་པ་རེད། ཨ་ནི་རྒྱལ་པོ་གཅིག་གིས་ཁོ་རང་ཕོ་བྲང་ལ་ལྟ་ཡོང་དུས་སྒང་ལ་ཧོབ་སྟེ་མཐོང་སོང་བ་རེད། ཨ་ནི་རྒྱལ་པོ་ཁོ་ལ་སྙིང་རྗེ། ད་དེ་འདྲའི་གི་ཉལ་ནས་ཁོ་ལ་ཁང་པ་དང་དེ་འདྲའི་གང་ཡང་མེད་ཡིན་ས་རེད་བསམ་ནས་སྙིང་རྗེ་ནས། ཨ་ནི་རྒྱལ་པོས་ཁོ་ཕོ་བྲང་ལ་སྐད་བཏང་། ཕོ་བྲང་སྐད་བཏང་ནས་ད་ཕྱིན་ཆད་ཁྱོད་རང་ཉལ་ས་ཕོ་བྲང་གི་ཁང་པ་འདི་ནང་ལ་ཉལ་ན་འགྲིག་གི་རེད་ད། ཨ་ནི་གདན། རྒྱལ་པོའི་གདན། ཉལ་ཁྲི་དང་གདན་དང་དེ་ནི་མེ་ཉལ་གི་ད་གདན་ཁྲི། དེ་ནི་གདན་ཁྲི་དང་། གདན་དང་ཨ་ནི་ཅ་དར་རས་འཇམ་པོ་ལ་སོགས་པ་མང་པོ་ཞེ་པོ་ཅིག་བཏིང་། དེ་ནི་གོན་གྱི་ཀམ་པལ་དེ་ཚོ་ཡང་འཇམ་པོ་ཡག་པོ་ཞེ་པོ་ཅིག་སྤྲད་ནས་ཁོ་ཉལ་བཅུག་པ་རེད། ད་ཁོ་དེ་ནི་སྐྱིད་པོ་ཅིག་ཉལ་གི། སྐྱིད་པོ་ཅིག་ཉལ་སྐྱག་ལང་ཤོར་འགྲོ་དུས་ཁོ་ན་ཉི་མ་གཅིག་ཁོས་དེ་ནི་གཟུགས་པོའི་འོག་ལ་ཡུངས་དཀར་གྱི་འབྲུ་གཅིག་སླེབས་སོང་དུས་ཁོ་དེའི་རྐྱེན་གྱིས་གཉིད་ཁུག་མ་ཐུབ་ཆགས་པ་རེད། སྔོན་མ་ད་ཁོ་ཤིང་རྟ་འཁོར་ལོའི་གི་ཤིང་རྡོག་རྡོག་གཟུགས་པོའི་འོག་ལ་ཤིང་རྟ་གི་ཤིང་རྡོག་རྡོག་ག་ཚོད་ཡིན་ན་ཁོ་གཉིད་ཁུག་འགྲོ་གི་རེད་དེ། ད་ཁོ་སྐྱག་ལང་ཤོར་ཚར་བ་ཡིན་དུས་ཨ་ནི་ཁོའི་གཟུགས་པོའི་འོག་ལ་ཡུངས་དཀར་ཟེར་ད་འབྲུ་ཆུང་ཆུང་ཞེ་པོ་རེད། ང་ཚོ་ཡུངས་དཀར་གྱི་འབྲུ་ཆུང་ཆུང་གཅིག་ཁོའི་གཟུགས་པོའི་འོག་ལ་ཤོར་སོང་། ལྕགས་ཐར་སྒང་ལ་གཟུགས་པོ་སླེབས་དུས་ཁོ་གཉིད་མ་ཁུག་ཆགས་པ་རེད། མ་སྐྱིད་པ། འོ་དེ་འདྲ་ཆགས་ཀྱི་རེད་ཟེར་བ་རེད་ད། ཨ་ནི་ད་ང་ཚོའི་གཟུགས་པོ་ཟེར་མཁན་དེ་ལ་ཞེ་པོ་ཞེ་པོ་ཅིག་གིས་གཅེས་སྤྲས་བྱས་བསྡད་པ་ཡིན་ན། ཨ་ནི་ཁོ་སྡུག་ཏུ་སྡུག་ཏུ་སྡུག་ཏུ་བྱས་ནས་ཨ་ནི་དཀའ་ངལ་ཆུང་ཆུང་ཡང་བཟོད་སྒོམ་བྱེད་མི་ཐུབ་པ་ཆགས་འགྲོ་གི། དེ་ཆགས་སོང་ན་དེ་སྡུག་བསྔལ་གྱི་འབྱུང་ཁུངས་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་རེད། དེ་ཡིན་དུས་གཟུགས་པོ་ལ་ཞེ་པོ་ཞེ་པོ་དགའ་པོ་བྱེད་ཀྱི་ཡོད་མ་རེད། གཟུགས་པོ་ལ་གཟུགས་པོ་བདེ་པོ་ལ་ཞེ་པོ་ཞེ་པོ་གི་ཞེན་ཆགས་བྱེད་ཀྱི་ཡོད་མ་རེད། གཟུགས་པོ་བདེ་པོ་ལ་ཞེན་ཆགས་བྱེད་པ་དང་ད་དགྲ་ལ་ཞེན་ཆགས་བྱེད་པ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་ད་དུང་མུ་མཐུད་ཀྱི་ད་འདི་དེ་མུ་མཐུད་ནས་དེ་ནས་ལུས་ནི་ཤིན་ཏུ་འགོར་བས་ཀྱང་བདེ་བའི་བདག་ཏུ་མི་འགྱུར་ཏེ། རང་བཞིན་གཞན་གྱིས་ཟིལ་གནོན་བྱེད། བྱ་བ་རིགས་པ་མ་ཡིན་ནོ་ཟེར་བ་རེད། ད་ལུས་ནི་ཤིན་ཏུ་འགོར་བས་ཀྱང་ཟེར་ན། དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་རིང་ལ་ཨ་ནི་གཟུགས་པོ་དེ་བདེ་པོ་ཡོང་ཡས་ཀྱི་མཐུན་རྐྱེན་ཟས་གོས་ལ་སོགས་པ་ག་ཚོད་སྤྲད་པ་ཡིན་ན་ཡང་ཟེར་བ་རེད། ལུས་ནི་ཤིན་ཏུ་འགོར་བས་ཀྱང་སྟེ། ད་རང་གི་གཟུགས་པོ་དེ་བདེ་པོ་ཡོང་ཡས་ཀྱི་ཆེད་དུ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་རིང་ལ་ཟས་དང་གོས་ཀྱི་མཐུན་རྐྱེན་སྦྱར་ནས་ཡག་པོ་ག་ཚོད་ཅིག་བྱས་པ་ཡིན་ན་ཡང་བདེ་བའི་བདག་ཏུ་མི་འགྱུར་ཏེ། གཟུགས་པོ་དེ་བདེ་བའི་རང་བཞིན་དུ་འགྱུར་གྱི་མ་རེད་ཟེར་བ་རེད། མི་འགྱུར་བའི་རྩ་བ་ག་རེ་རེད་ཟེར་ན་གཟུགས་པོ་སྡུག་བསྔལ་གྱི་རང་བཞིན་རེད་ཟེར་བ་རེད། ད་རང་བཞིན་ཡིན་ཚར་དུས་ཨ་ནི་བཅོས་ཐུབ་ཀྱི་མ་རེད་ཟེར། རང་བཞིན་གཞན་གྱིས་ཟིལ་གནོན་བྱེད། བྱ་བ་རིགས་པ་མ་ཡིན་ནོ་སྟེ། ཨ་ནི་སྡུག་བསྔལ་ཟེར་མཁན་དེ་གཟུགས་པོའི་རང་བཞིན་ཡིན་དུས་སྐབས་ལ་ད་བདེ་བ་བཟོ་ཡའི་ཆེད་དུ་མཐུན་རྐྱེན་ཡག་པོ་ག་ཚོད་སྦྱར་བ་ཡིན་ན་ཡང་། དེ་ནི་གཟུགས་པོ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ལ་བཅོས་བསྒྱུར་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། ཡ་ད་ལུས་ནི་ཤིན་ཏུ་འགོར་བས་ཀྱང་མཚམས་བཅད་ཅེས། བདེ་བའི་བདག་ཏུ་མི་འགྱུར་ཏེ་མཚམས་བཅད། རང་བཞིན་གཞན་གྱིས་ཟིལ་གནོན་བྱེད། བྱ་བ་རིགས་པ་མ་ཡིན་ནོ་སྙམ་དུ་ཤེས་འགྲོ་རེད། ད་ལུས་ནི་ཤིན་ཏུ་འགོར་བས་ཀྱང་སྟེ་ཟེར་བ་རེད། འགོར་བས་ཀྱང་སྟེ། དེ་ནི་སོ་སོའི་གཟུགས་པོ་འདིའི་བདེ་བ་ཡོང་ཡས་ཀྱི་ཆེད་དུ། ཨ་ནི་ཟས་དང་གོས་ལ་སོགས་པའི་མཐུན་རྐྱེན་ཡུན་རིང་པོ་ཞེ་པོ་ཅིག་རིང་ལ་སྦྱར་བ་ཡིན་ན་ཡང་བདེ་བའི་བདག་ཏུ་མི་འགྱུར། གཟུགས་པོ་བདེ་བའི་རང་བཞིན་དུ་འགྱུར་གྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་གཟུགས་པོ་དེ་དང་པོ་ནས་སྡུག་བསྔལ་གྱི་རང་བཞིན་རེད་ཟེར་བ་རེད། དེ་རེད། དེ་རང་བཞིན་ཡིན་ན་བཅོས་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན་རང་བཞིན་གཞན་གྱིས་ཟིལ་གནོན་བྱེད། བྱ་བ་རིགས་པ་མ་ཡིན་ནོ་སྟེ། རང་བཞིན་ལ་ཨ་ནི་རང་བཞིན་དེ་ལ་དེ་ནི་རྒྱུ་རྐྱེན་གྱིས་གསར་དུ་བསྒྱུར་བཅོས་བཏང་ཐུབ་པ་ཟེར་ན་རྩ་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་གཟུགས་པོ་སྡུག་བསྔལ་རང་བཞིན་དེ་ལ་གཞན་དུ་འགྲོ་ཐུབ་ཀྱི་མ་རེད། རང་ཆགས་བསྡད་ཀྱི་རེད་ཟེར་བ་རེད། ད་དེ་རང་བཞིན་ལ་བཅོས་བསྒྱུར་དཔེ་ཅིག་གསུང་གི་འདུག་ཨ། འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་དེ་ནི་བྱ་རོག་དང་ཁུ་བྱུག་གཉིས་ཀྱི་དཔེ་རེད། བྱ་ཁུ་བྱུག་ཟེར་དེ་ཁོ་རང་སྤུ་གུ་རྩ་ནས་བདག་པོ་རྒྱག་གི་ཡོད་ས་མ་རེད། ད་བྱ་ཁུ་བྱུག་ལ་ཨ་ནི་སྒོ་ང་ཅིག་བྱུང་པ་ཡིན་ན། ཁོ་བདག་པོ་རྒྱག་མཁན་མ་རེད། ཁོས་ལམ་སང་བྱ་རོག་གི་ཚང་ལ་སྐྱེལ་ཤེས་པ་རེད། བདག་པོ་གིས་བྱ་རོག་གིས་རྒྱག་དགོས་ཐུག་པ་རེད། ད་བྱ་ཁོ་རོག་དང་ཁུ་བྱུག་ཡིན་དུས་ཁུ་བྱུག་ཁོ་རང་ལ་སྒོ་ང་ཅིག་བྱུང་སོང་ན། ཁོ་བདག་པོ་མ་རྒྱབ། ཁོ་ག་ལེ་ཞིག་སྤྱང་པོ་བྱས་ན་བྱ་རོག་གི་ཚང་ལ་སྐྱེལ་ཤེས་པ་རེད། ཨ་ནི་བྱ་རོག་གིས་ད་ཁོ་རང་སྤུ་གུ་ཡིན་གྱི་རེད་བསམ་བདག་པོ་རྒྱག་པ་རེད། ད་བྱ་རོག་གིས་ཁུ་བྱུག་གི་སྤུ་གུ་དེ་ག་ཚོད་བདག་པོ་བརྒྱབ་པ་ཡིན་ན་ཡང་ཁོ་རང་རང་བཞིན་འདྲ་བོ་དེ་ཁུ་བྱུག་གི་རང་བཞིན་ཡིན་དུས་གང་ལ་ཨ་ནི་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་གང་ལ་དེ་ནས་ཁུ་བྱུག་འདྲ་རུ་འདྲ་རུ་འདྲ་རུ་འགྲོ་གི་མ་གཏོགས་བྱ་རོག་འདྲ་རུ་འདྲ་རྩ་འགྲོ་གི་མ་རེད། དེ་ཉི་མ་གཅིག་ཆེན་པོ་བྱེད་དུས་བྱ་རོག་རང་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་རང་བཞིན་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ད་ང་ཚོ་ད་ལྟ་དེ་སྐྱིད་པོ་ཡོང་ཡག་གི་ཆེད་དུ་བསམ་གྱི་ཡོད་རེད་བ། ང་ཚོ་ད་ལུས་བདེ་པོ་ཡོང་ཡག་ཆེད་དུ་བསམ་གྱི་ཡོད་རེད་བ། ལུས་དེ་བདེ་པོ་ཡོང་ཡག་ཆེད་དུ། ལུས་དེ་བདེ་པོ་ཞེ་པོ་ཅིག་ཡོང་ཡག་ཆེད་དུ་ཨ་ནི་མཐུན་རྐྱེན་སྦྱར་ག་བྱེད་ཀྱི་ཡོད་རེད་དེ། ལུས་བདེ་པོ་ཆགས་ཀྱི་མ་རེད། ཁོ་རང་དང་པོ་ནས་སྡུག་བསྔལ་གྱི་རང་བཞིན་རེད་ཟེར་བ་རེད། ཨ་ནི་རང་བཞིན་ལ་བཅོས་བསྒྱུར་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། ཁུ་བྱུག་ལ་སྒོ་ང་སྐྱེས་དུས་ད་ཁོས་བདག་པོ་མ་བརྒྱབ་པ་བྱས་སྤྱང་པོ་ཅན་བྱ་རོག་གི་ཚང་ལ་སྐྱེས་པ་དེ་དེང་སང་སྐྱེ་གི་ཡོད་རེད། དཔེ་ཙམ་དེང་སང་སྐྱེས། ཨ་ནི་བྱ་རོག་གིས་ཁོ་རང་སྒོ་ང་རེད་བསམ་གི་ཡོད་རེད། དེ་ཁོས་བདག་པོ་བརྒྱབ་བསྡད་པ་རེད། དེ་ནི་བདག་པོ་བརྒྱབ་བརྒྱབ་བརྒྱབ་ནས་ཨ་ནི་ག་ཚོད་བདག་པོ་བརྒྱབ་ཆེ་རུ་ཆེ་འགྲོ་དུས་གང་ལ་སྤུ་གུ་དེ་བྱ་རོག་འདྲ་བོ་ཆགས་ཀྱི་ཡོད་མ་རེད། ཁུ་བྱུག་རང་ཆགས་འགྲོ་གི་རེད། ཁོ་ག་རེ་ཟེར་ན་ཁུ་བྱུག་རང་གི་རང་བཞིན་རེད། རང་བཞིན་དེ་ཁུ་བྱུག་རེད། ཨ་ནི་དེ་མ་གཏོགས་བྱ་རོག་རྩ་ནས་གྱུར་གི་དཔེ་དེ་ནང་བཞིན་ཨ་ནི་གཟུགས་པོ་དེ་བདེ་བའི་རང་བཞིན་ལ་ཆགས་ཀྱི་མ་རེད་ཟེར་གི་རེད། འོ་འདི་བཤད་སོང་རེད། ད་དེ་ནས་མ་ཡང་དེ་བཤད་པ་རེད། ག་རེ་ཟེར་རེད། དཔེ་གཞན་དག་ཁོས་སྐད་ཆ་གཞན་དག་བཤད་པ་རེད། ཡང་དེ་ལན་སྤྲད་པ་རེད། ད་དེ་ནས་དེ་འདུག་བ་ག་རེ་ཟེར་རེད། ཁྱེད་རང་གི་གཟུགས་པོ་དེ་སྡུག་བསྔལ་གྱི་རང་བཞིན་རེད་ལབ་སོང་ཨ་ཟེར་གི་རེད། ཡིན་ན་ཡང་མི་ཕྱུག་པོ་མི་ཆེན་པོ་དེ་ཚོ་སྐྱེས་ནས་མ་ཤི་བར་དུ་སྐྱིད་པོ་བདེ་པོ་རྐྱང་སྐྱིད་པོ་རྐྱང་རྐྱང་ཡོང་མཁན་ཞིག་འདུག་དེ་ག་རེ་རེད་ཟེར་གི་རེད། བྱས་ཙང་ལུས་སྡུག་བསྔལ་གྱི་རང་བཞིན་མ་རེད། ཡིན་ས་མ་རེད་ཟེར་གི་རེད། ཁོས་ཟེར་གི་རེད། ཡང་ཁྱེད་རང་གིས་ད་ལྟ་གོང་ལ་འདི་བཤད་ཡིན་པ་ར་ཟེར། ལུས་སྡུག་བསྔལ་གྱི་རང་བཞིན་བཤད་སོང་ཟེར། ཡིན་ན་ངས་ལྟ་ཡོང་དུས་ག་ན་རྒྱལ་པོ། ཡང་ན་མི་ཕྱུག་པོ། ཡང་ན་མི་ཆེན་པོ་ཁ་ཤས་སྐྱེས་ནས་བཟུང་ནས་མ་ཤི་བར་དུ་དུས་རྟག་ཏུ་ཚོར་བ་བདེ་བ་དང་ལྡན་པ་ཁོ་ན་ངས་མཐོང་གི་འདུག་ཟེར་བ་རེད། བྱས་ཙང་ལུས་སྡུག་བསྔལ་གྱི་རང་བཞིན་ཡིན་ས་མ་རེད་ཟེར་བ་རེད། ལབ་རེད། ད་དེ་བཤད་འགྲོ་དུས་གང་ལ་དེ་ལན་འདི་འདྲ། མཆོག་ལ་ཡིད་ཀྱི་སྡུག་བསྔལ་གྱིས། ཐ་མ་རྣམས་ལ་ལུས་སྐྱེས་སོ། སྡུག་བསྔལ་གཉིས་ཀྱིས་འཇིག་རྟེན་འདི། ཉིན་རེ་བཞིན་དུ་འཇོམས་པར་བྱེད་ཟེར་ནས་འདི་ལན་སྤྲད་པ་རེད། ད་དེ་ཁྱོད་རང་གི་ད་སྡུག་བསྔལ་ཟེར་དེ་ལ་གཉིས་ཡོད་རེད་ཟེར་བ་རེད། སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་གཉིས་ཡོད་རེད། འདི་གཉིས་ཀ་ལུས་ཀྱི་རང་བཞིན་རེད་འདུག་བ། ལུས་ཀྱི་རང་བཞིན་རེད་འདུག་བ་རེད། བྱས་ཙང་དེ་ཡིན་དུས་མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ་ཟེར་ན། མི་ཆེན་པོ་ཕྱུག་པོ་དེ་ཚོ་ལ་སྤྲང་པོ་ནང་བཞིན་ལུས་ཀྱི་སྡུག་བསྔལ་མེད་ན་ཡང་ཁོང་ཚོ་ལ་སེམས་ཀྱི་སྡུག་བསྔལ་ཡོད་རེད་ཟེར་བ་རེད། བྱས་ཙང་མི་ཆེན་པོ་དེ་ཚོ་ལ་སེམས་ཀྱི་སྡུག་བསྔལ་ཡོད་རེད། ཐ་མ་ན་ལུས་སྐྱེས་སོ་ཟེར། མི་སྐྱོ་བོ་སྤྲང་པོ་འདྲ་བོ་ལ་ཟ་རྒྱུ་འཐུང་རྒྱུ་མེད་པའི་ལུས་ཀྱི་སྡུག་བསྔལ་དེ་ཡོད་རེད་ཟེར་བ་རེད། སྡུག་བསྔལ་གཉིས་པོ་འདི་ཉིད་ཀྱིས་ཟེར་ན། སྡུག་བསྔལ་གཉིས་པོ་འདི་ཉིད་ཀྱིས་ཏེ། ད་ལུས་དང་སེམས་ཀྱི་སྡུག་བསྔལ་འདི་གཉིས་ཀྱིས་འཇིག་རྟེན་འདི་ཟེར། འཛམ་བུ་གླིང་འདི་ན་མི་ཐམས་ཅད་ཉིན་རེ་ཉིན་རེ་བཞིན་འཇོམས་པར་བྱེད། ཉིན་རེ་ཉིན་རེ་འཇོམས་པར་རྟག་ཏུ་མནར་བཅུག་གི་ཡོད་རེད་ཟེར་བ་རེད། ད་སྡུག་བསྔལ་གཉིས་ཀྱིས་ཟེར། དེ་ལྟ་བུའི་ལུས་དང་སེམས་ཀྱི་སྡུག་བསྔལ་གཉིས་ཀྱིས་འཇིག་རྟེན་འདི་ཟེར་ན། ད་ལྟ་འཛམ་བུ་གླིང་འདི་ཡོད་མི་དེ་ཚོ་ཚང་མ་ཉིན་རེ་ཉིན་རེ་བཞིན་འཇོམས་པར་བྱེད། ག་དུས་ཡིན་ན་ཡང་ཉི་མ་རྟག་པར་གྱི་མནར་བཅུག་གི་ཡོད་རེད་ཟེར། མནར་བཅུག་གི་ཡོད་རེད་ཟེར། དེ་ཡིན་དུས་ག་ལ། དེ་རེད། མནར་བཅུག་གི་ཡོད་པ་ཡིན་དུས། དེ་ནས་ཁྱེད་རང་གིས་བསམ་དུས་ཆེན་པོ་ལ་དེ་ནས་བདེ་བ་རྐྱང་པ་མ་གཏོགས་སྡུག་བསྔལ་རྩ་ནས་མི་འདུག་བསམ་པ་དེ་བསམ་རྒྱུ་ཡོད་མ་རེད། ཁོང་ཚོ་ལ་སྡུག་བསྔལ་ཡོད་རེད་ཟེར་བ་རེད། ཕྱི་ལ་མཐོང་ཡག་གི་སྡུག་བསྔལ་དེ་མེད་ན་ཡང་ནང་སེམས་ལ་སྡུག་བསྔལ་དེ་ཡོད་ཡོད་པ་འདྲ་བོ་རེད་ཟེར། ད་ཁོས་ཕྱི་ལོགས་རྐྱང་པ་ལ་བསམ་བློ་བཏང་པ་རེད་བ། ཁོས་ཕྱི་ལོགས་རྐྱང་པ་བསམ་བློ་བཏང་པ་རེད། ད་ལུས་སྡུག་བསྔལ་གྱི་རང་བཞིན་རེད་བསམ་དུས། འོ་ད་མི་ཆེན་པོ་དེ་ཚོ་ལ་ད་སྡུག་བསྔལ་རྩ་ནས་མི་འདུག་བསམ་པ་རེ་བྱུང་བ་རེད། ཁོས་གི་ཟེར་དུས་ཁྱེད་རང་གི་གོང་ལ་ཨ་ནི་སྡུག་བསྔལ། ལུས་སྡུག་བསྔལ་གྱི་རང་བཞིན་ཡིན་ལབ་སོང་ཟེར། ཨ་ནི་ད་ཡིན་དུས་དེ་ནས་མི་ཆེན་པོ་དེ་ཚོ་ཕྱུག་པོ་དེ་ཚོ་ལ། དེ་ནས་ཕྱུག་པོ་དེ་ཚོ་ལ་ཡང་སྡུག་བསྔལ་ཡོད་དགོས་པ་འདྲ་བོ་བཤད་སོང་སྟེ། ངས་ལྟ་དུས་གང་ལ་མི་ཆེན་པོ་ཕྱུག་པོ་དེ་ཚོ་སྐྱེས་ནས་མ་ཤི་བར་དུ་ཚོར་བ་བདེ་བ་རྐྱང་རྐྱང་ཡོད་པ་མ་གཏོགས་སྡུག་བསྔལ་ཡོད་པ་ཅིག་མཐོང་མ་སོང་། ཨ་ནི་ལུས་སྡུག་བསྔལ་རང་བཞིན་ཡིན་ས་མ་རེད་ཟེར་བ་རེད། དེ་ནས་ཕར་ལན་སྤྲད་དུས་ད་ཁྱོད་དེ་ཞིབ་ཆ་མ་བྱས་པ་རེད་ཟེར་བ་རེད། ཨ་ནི་མི་ཆེན་པོ་ལ་ཕྱི་ལོགས་ལ་མཐོང་ཡག་གི་ལུས་ཀྱི་སྡུག་བསྔལ་དེ་མེད་ན་ཡང་སེམས་ཀྱི་སྡུག་བསྔལ་དེ་ཡོད་རེད་ཟེར་བ་རེད། མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ་ཟེར་ན། མི་ཆེན་པོ་དེ་ཚོ་ལ། མི་ཕྱུག་པོ་དེ་ཚོ་ལ་ཕྱི་ལོགས་ལ་མཐོང་ཡག་གི་ལུས་ཀྱི་སྡུག་བསྔལ་དེ་མེད་ན་ཡང་ནང་སེམས་ལ་སྡུག་བསྔལ་ཅིག་ཡོད་དེ་ཡོད་རེད། ཐ་མ་རྣམས་ལ་ལུས་སྐྱེས་སོ་ཟེར། མི་སྤྲང་པོ་ཟ་རྒྱུ་འཐུང་རྒྱུ་མེད་མཁན་སྐྱོ་པོ་དེ་ཚོ་ལ་ཨ་ནི་ལུས་ཀྱི་སྟེང་དུ་ཡོད་པའི་སྡུག་བསྔལ་དེ་ཤུགས་ཆེ་ཡོད་རེད་ཟེར། གང་ལྟར་སྡུག་བསྔལ་གཉིས་ཀྱིས། ལུས་སེམས་ཀྱི་སྡུག་བསྔལ་འདི་གཉིས་ཀྱིས་འཇིག་རྟེན་འདི་ཟེར། ད་ལྟ་འཛམ་བུ་གླིང་འདི་ནས་མི་ཚང་མ་ཉིན་རེ་ཉིན་རེ་འཇོམས་པར་བྱེད། རྟག་ཏུ་ཨ་ནི་མནར་བཅུག་གི་ཡོད་རེད་ཟེར་བ་རེད། མནར་བཅུག་གི་ཡོད་རེད་ཟེར་བ། བྱས་ཙང་དེ་ཡིན་དུས་གང་ལ་དེ་ནས། དེ་ཡིན་དུས་གང་ལ་མི་ཕྱུག་པོ་ཡིན་ན་ཡང་། དེ་ནས་རང་བཞིན་གྱིས་བདེ་བ་ཡོད་མཁན་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། ད་འདི་ལ་དེ་དཔེ་ཅིག་གསུངས་པ་དང་འགྲེལ་པའི་ནང་ལ། ད་སྔོན་མ་འདི་ཅིག་ག་སོ་རེད། དེ་ནས་ཁོ་ག་རེ་ཟེར་ན། ད་བདེ་བ་རང་བཞིན་གྱིས་མེད་པ་དེ་རྟགས་འདྲ་བོ་ཅིག་སྡུག་བསྔལ་ཆེན་པོ་ཡོད་པ། བདེ་བ་རང་བཞིན་གྱིས་མེད་པའི་མཚོན་བྱེད་འདྲ་བོ་ཅིག་དཔེ་བཤད་དགོས། ད་སྔོན་མ་དེ་རེད། རྒྱལ་པོ་གཅིག་གིས་ གླང་ཆེན་བཏུལ་སྟངས་སྐོར་ལ་མཁས་པོ་ཡོད་མཁན་མི་གཅིག་ལ། དེ་ནས་གླང་ཆེན་བཏུལ་ཁག་པོ་ཞེ་པོ་ཅིག་ཡོད་པའི་སྟེང་དུ་ཞོན་བཅུག་ནས། ཁྱོད་རང་གིས་གླང་ཆེན་དེ་བཏུལ་ཞིག་ཟེར་ལབ་པ་རེད། ད་སྔས་མ་རྒྱལ་པོ་གཅིག་གིས་གླང་ཆེན་བཏུལ་སྟངས་སྐོར་ལ་མཁས་པ་ཞེ་པོ་ཡོད་མཁན་མི་གཅིག་ལ། གླང་ཆེན་བཏུལ་ཁག་པོ་ཞེ་པོ་ཡོད་པ་ཅིག་གི་སྟེང་དུ་ཞོན་བཅུག་ནས། ཨ་ནི་ཁྱེད་རང་གླང་ཆེན་དེ་བཏུལ་ཤོག་ཟེར་ནས་བཀའ་གནང་བ་རེད། དེ་ལབ་པ་ནང་བཞིན་ཁོས་གླང་ཆེན་ཡག་པོ་ཞེ་པོ་ཅིག་བཏུལ་བཞག་པ་རེད། བཏུལ་དུས་རྒྱལ་པོ་དགའ་ནས་ཁོ་ལ་རྔན་པ་ཚོད་མེད་པ་སྤྲད་བཞག་རེད། ད་སྤྲད་འགྲོ་དུས་ག་ལ་དེ་ནས་ཁོ་ད་ཁོ་ལ་སེམས་ལ་སེམས་ཁྲལ་ལངས་ཚར་བ་རེད། སེམས་ལ་སེམས་ཁྲལ་ལངས་སེམས་ད་ཁོ་དེ་དུས་ད་ཕྱུག་པོ་ཆགས་ཚར། ཁོ་ཕྱུག་པོ་ཆགས་ར་ཡིན་ན་ཡང་ཁོ་ག་རེ་སེམས་པ་རེད་ཟེར། ད་ད་ལྟ་ཡག་པོ་བྱུང་ཡང་རྗེས་མ་གླང་ཆེན་དེ་ཡག་པོ་མ་བྱུང་ན་ད་ང་མྱངས་སོང་བསམ་ནས་སེམས་ལ་སེམས་ཁྲལ་ལངས་ནས་ད་ཡིད་ཀྱི་སྡུག་བསྔལ་བྱུང་བ་རེད་ཟེར་བ་རེད། འོ་དེ་འདྲས་ཡོང་གི་རེད་ཟེར་བ་རེད། ད་ཁོ་མི་ག་སོ་རེད། ཆེན་པོ་དེ་ཚོ་ལ་སེམས་ལ་སྡུག་བསྔལ་དེ་འདྲས་ཡོང་གི་རེད། ད་དང་པོ་ཁོ་གི་དེ་རེད། རྒྱལ་པོ་གི་ད་ཡང་བསྐྱར་དཔེ་དེ་ཡང་བསྐྱར་ཞུས་ན། ད་སྔོན་མ་རྒྱལ་པོ་གཅིག་གིས་གླང་ཆེན་འདུལ་སྟངས་སྐོར་ལ་མཁས་པ་ཞེ་པོ་ཡོད་མཁན་མི་གཅིག་ལ། གླང་ཆེན་བཏུལ་ཁག་པོ་ཞེ་པོ་ཡོད་མཁན་གཅིག་གི་སྟེང་དུ་ཞོན་བཅུག་ནས། རྒྱལ་པོས་གསུངས་པ་རེད། ད་ཁྱེད་རང་གླང་ཆེན་དེ་བཏུལ་ཤོག་གསུངས་པ་རེད། ཨ་ནི་གསུངས་པ་ནང་བཞིན་མི་དེ་གླང་ཆེན་བཏུལ་སྟངས་ལ་མཁས་པ་ཞེ་པོ་ཡོད་པ་ཡིན་དུས་གླང་ཆེན་དེ་ཡག་པོ་ཞེ་པོ་ཅིག་བཏུལ་བཞག་པ་རེད། ད་དེ་དུས་རྒྱལ་པོ་དེ་དགའ་ནས་ཁོ་ལ་རྔན་པ་ཚོད་མེད་པ་སྤྲད་བཞག་པ་རེད། ད་ཁོ་དེ་དུས་ཕྱུག་པོ་ཆགས་སོང་བ་རེད། ཕྱུག་པོ་ཆགས་པ་རེད་དེ། ཡིན་ནའི་ཁོས་བསམ་བློ་ཞིག་བཏང་པ་རེད། ད་རིང་ངས་གླང་ཆེན་དེ་ཡག་པོ་ཞེ་པོ་ཞིག་བཏུལ་སོང་སྟེ། ཡིན་ན་ཡང་ཡང་གླང་ཆེན་ཁོས་རྗེས་མ་དེ་ནས་བརྟན་པོ་མ་བྱས། ཡང་ཁོ་སྔས་མ་ནང་བཞིན་དེ་ནས་གྱོང་པོ་ཞེ་པོ་ཅིག་ཆགས། ཡག་པོ་ཅིག་མ་བྱུང་པ་ཡིན་ན་ད་ང་རྩ་ནས་ཡག་པོ་ཡོང་ས་མ་རེད་བསམ་ནས། ཨ་ནི་ཡིད་ལ་སྡུག་བསྔལ་བྱུང་བ་རེད་ཟེར་བ་རེད། ད་ཡིན་དུས་ཆེན་པོ་རྣམས་ལ་སྡུག་བསྔལ་དེ་འདྲ་ཡོང་གི་རེད། ཡང་དེ་ནང་བཞིན་རེད། ཉི་མ་གཅིག་དེ་ནས་གླང་ཆེན་བཏུལ་སྟངས་སྐོར་རྩ་ནས་མི་ཤེས་མཁན་མི་སྐྱོ་པོ་ཅིག་ཡོད་ཡིན་ས་རེད། ཡང་རྒྱལ་པོ་གླང་ཆེན་ཡང་ཉིན་གཅིག་གླང་ཆེན་བཏུལ་སྟངས་སྐོར་རྩ་ནས་ཡག་པོ་མི་ཤེས་མཁན། མ་ཤེས་རང་ནས་མི་སྐྱོ་པོ་ཡོད་མཁན་གཅིག་རྒྱལ་པོས་གླང་ཆེན་བཏུལ་ཁག་པོ་ཞེ་པོ་ཡོད་པའི་སྟེང་དུ་ཞོན་བཅུག་ནས། རྒྱལ་པོས་གསུངས་པར་ཁྱོད་རང་གླང་ཆེན་དེ་བཏུལ་ཤོག་ཟེར་ལབ་པ་རེད། ཁོས་བཏུལ་མ་ཐུབ་པ་རེད། བཏུལ་མ་ཐུབ་དུས་དེ་ནས་ད་ག་སོ་རེད། རྒྱལ་པོ་ཁོང་ཁྲོ་ཟ་ནས། ཨ་ནི་ཁོ་ལ་དེ་ནས་ཁྱོད་རྩ་ནས་མི་འཇོན་མཁན་ཐེབས་ཆག་རེད་འདུག་ཟེར་ནས། རྒྱལ་པོ་མི་ཐེབས་ཆག་དེ་གི་ལུས་ཀྱི་སྟེང་དུ་ལྕག་ཚན་གཞུས་པ་ལ་སོགས་པའི་ཉེས་པ་བཏང་པ་རེད་ཟེར་བ་རེད། དེ་དུས་ཁོ་ལ་ལུས་ཀྱི་སྡུག་བསྔལ་བྱུང་བ་རེད། འོ་དེ་ནང་བཞིན་གྱི་དེ་ནང་བཞིན་རེད། ད་སྐྱོ་བ་ལ་གང་རེད། སྤྲང་པོ་འདྲ་བོ་ལ་ད་ལུས་ཀྱི་སྡུག་བསྔལ་ཡོད་རེད། ཆེན་པོ་དེ་ཚོ་ལ་སེམས་ཀྱི་སྡུག་བསྔལ་ཡོད་རེད། གང་ལྟར་སྡུག་བསྔལ་མེད་མཁན་ཅིག་ཡོད་མ་རེད་ཟེར་བཤད་པ་རེད་འདི། དེ་ནས་ད་འདི་བ་ལ་ད་ལྟ་འདི་བ་ལ་ག་རེ་བཤད་རེད། འདི་བ་ལ་ད་ཡང་འདི་ཁོས་འདི་ཟེར་བ་རེད། ཁོས་ཚུར་ལབ་རེད། ད་སྡུག་བསྔལ་ལ་ཁྱེད་རང་ལབ་པ་ནང་བཞིན་གཉིས་ཡོད་ཐག་ཆོད་འདུག་ཟེར་བ་རེད། ཁོས་ལབ་རེད། སྡུག་བསྔལ་ལ་ཁྱེད་རང་ལབ་པ་ནང་བཞིན་གྱི་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་ཡོད་ཐག་ཆོད་འདུག་སྟེ། ཡིན་ན་ཡང་། དེ་ནས་བདེ་བ་ཆེན་པོ་སླེབས་སོང་ན་སྡུག་བསྔལ་དེ་ཚོ་མར་དེ་ནས་ཟིལ་གྱིས་མནན་ཐུབ་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། དེ་ནས་ཟིལ་གྱིས་མནན་ཐུབ་པ་ཡིན་དུས་དེ་ནས་སྡུག་བསྔལ་ཡོད་པ་ཁོ་རང་ཧ་གོ་གི་མ་རེད་ཟེར་བྱུང་ན་ཟེར་བ་རེད། ཁོས་ཟེར་གྱི་ཡོད་རེད། ཁྱེད་རང་ལབ་པ་ནང་བཞིན་སྡུག་བསྔལ་ལ་ལུས་དང་སེམས་ཀྱི་སྡུག་བསྔལ་གཉིས་ཡོད་ཐག་ཆོད་འདུག་དེ་འདྲ་ཡིན་ན་ཡང་བདེ་བ་ཤུགས་ཆེན་པོ་ཅིག་སླེབས་སོང་ན། སྡུག་བསྔལ་དེ་ཟིལ་གྱིས་མནན་འགྲོ་གི་རེད། ཟིལ་གྱིས་མནན་འགྲོ་དུས་ང་ཚོ་ལ་སྡུག་བསྔལ་ཡོད་པ་ཧ་གོ་རང་གོ་གི་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་འདྲ་ཡོང་ཐུབ་ཀྱི་མ་རེད་ཟེར་ལན་སྤྲད་པ་རེད། བདེ་བ་རྟོག་པའི་དབང་གྱུར་ཅིང་། རྟོག་པ་སྡུག་བསྔལ་དབང་གྱུར་པ། དེ་ཕྱིར་ཀུན་ན་སྡུག་བསྔལ་ལས། ཤིན་ཏུ་སྟོབས་ལྡན་ཅི་ཡང་མེད་ཞེས་པ་སྟེ་ཟེར་བ་རེད། ད་བདེ་བ་རྟོག་པའི་དབང་གྱུར་ཅིང་ཟེར་ན་མཚམས་གཅིག་བཅད། རྟོག་པ་སྡུག་བསྔལ་དབང་གྱུར་པ། དེ་ཕྱིར་ཟེར་ན་མཚམས་གཅིག་བཅད། དེ་ནས་ཀུན་ན་སྡུག་བསྔལ་ལས། ཤིན་ཏུ་སྟོབས་ལྡན་ཅི་ཡང་མེད་ཟེར་མཚམས་བཅད་རེད། ད་ཡིན་དུས་བདེ་བ་རྟོག་པའི་དབང་གྱུར་ཅིང་སྟེ། སྡུག་བསྔལ་ཟིལ་གྱིས་གནོན་ཐུབ་མཁན་གྱི་བདེ་བ་ཆེན་པོ་ཡོད་སྐོར་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་བདེ་བ་ཟེར་མཁན་ཁོ་རང་། དེ་ནི་སྡུག་བསྔལ་གྱི་དབང་དུ་གྱུར་པའི་རྣམ་རྟོག་གི་དེ་ནི་གར་བྱེད་བྱེད་རེད་དེ་བ་རེད་ཟེར་བ་རེད་ད། བྱས་ཙང་འདི་རེད་བ། བདེ་བ་རྟོག་པའི་དབང་གྱུར་ཅིང་སྟེ། སྡུག་བསྔལ་ཟིལ་གྱིས་གནོན་ཐུབ་མཁན་གྱི་བདེ་བ་ཆེན་པོ་ཟེར་མཁན་གྱི་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན། བདེ་བ་ཡིན་ནས་བཟུང་། སྡུག་བསྔལ་གྱི་གཡོག་པོ་ཡིན་པའི་རྣམ་རྟོག་གི་དེ་གར་བྱེད་བྱེད་འདྲ་བོ་རེད་དེ་བ་རེད་ཟེར། གར་བྱེད་རེད། གར་བྱེད་བྱེད་འདྲ་བོ་དེ་ཡིན་དུས་གང་ལ། དེ་ནས་སྡུག་བསྔལ་ཟིལ་གྱིས་བདེ་བ་ཡོད་མ་རེད་ཟེར། དཔེ་ཅིག་ཞུས་པ་ཡིན་ན། དེ་དང་པོ་འདི་སེམས་ཀྱི་རེད་བ། དང་པོ་འདི་བསམ་གྱི་རེད་ཟེར་བ་རེད། ད་མི་ཕྱུག་པོ་གཅིག་གིས་ང་སྦྱིན་པ་རྒྱ་ཆེན་པོ་གཏོང་གི་རེད་སྙམ་བསམ། ང་ལ་ལོངས་སྤྱོད་ཆེན་པོ་འདུག་བསམ་གྱི་རེད། དེ་བསམ་དུས་ཁོའི་སེམས་ལ་བདེ་བ་ཏོག་ཙམ་ཡོང་གི་ཡོད་རེད་དེ། ཡང་དེ་ཏོག་ཙམ་ནས་ཁོ་ལ་ལོངས་སྤྱོད་རྒྱ་ཆེན་པོ་ཡོད་བཞིན་དུ་ཡང་ཁོའི་སེམས་ཁྲལ་ཅིག་ལངས་དགོས་རེད། གལ་སྲིད་འདི་ཚོ་རྐུན་མ་བཅོམ་སོང་ན་དཔེ་བསགས་ཀྱི་རེད་བསམ་པའི་ཨ་ནི་ཡིད་ཀྱི་བདེ་བ་ཡིད་ག་སོ་རེད། དེ་འདྲ་ཅིག་སླེབས་ཡོང་གི་རེད། སེམས་ལ་རྣམ་རྟོག་སླེབས་ཡོང་གི་རེད། སླེབས་སོང་ན་དེ་ནི་སྔར་གྱི་བདེ་བ་དེ་མེད་པར་བཟོས་བཞག་གི་རེད་ཟེར། ད་རྣམ་རྟོག་གི་བདེ་བ་མེད་པར་བཟོ་སྟངས་དེ་འདྲ་རེད། དཔེར་ན་མི་གཅིག་དང་པོ་དེར་མི་ཕྱུག་པོ་གཅིག་འདི་འདྲ་བསམ་གི་རེད། མི་ཕྱུག་པོ་གཅིག་གིས་འོ་ད་ང་ལ་ལོངས་སྤྱོད་རྒྱ་ཆེན་པོ་ཡོད་པ་ང་སྦྱིན་པ་རྒྱ་ཆེན་པོ་གཏོང་གི་རེད་འདུག་སྙམ་བསམ་དུས་ཁོ་སེམས་ལ་བདེ་བ་ཅིག་བྱུང་བ་རེད། ད་ཡིན་ན་ཡང་དགའ་རོགས་བྱས་ནས་ཡ་ད་ང་ལ་ད་ལྟ་ད་རྒྱུ་ནོར་ལོངས་སྤྱོད་ཡག་ཐག་ཆོད་འདུག་སྟེ་འདི་རྐུན་མ་ཇག་པ་གིས་བཅོམ་སོང་ན་དཔེ་བསགས་ས་རེད་བསམ་དུས། དེ་ནས་དེ་རྣམ་རྟོག་ད་ག་རང་གིས་སྔར་གྱི་དེ་ནས་ཡག་པོ་དེ་ནས་སེམས་ལ་བྱུང་བའི་བདེ་བ་དེ་རྩ་མེད་ལ་བཏང་བཞག་གི་རེད་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནས་བདེ་བ་གིས་སྡུག་བསྔལ་ཟིལ་གྱིས་མནན་ཐུབ་ཀྱི་མ་རེད། རྣམ་རྟོག་གིས་བདེ་བ་ཟིལ་གྱིས་མནན་བཞག་གི་རེད་ཟེར་བ་རེད། ད་སྡུག་བསྔལ་གྱི་གཡོག་པོ་ཡིན་པའི་རྣམ་རྟོག་གིས་ཨ་ནི་བདེ་བ་ཟིལ་གྱིས་མནན་བཞག་གི་རེད་ཟེར་བ་རེད། རྟོག་པ་སྡུག་བསྔལ་དབང་གྱུར་པ་དེ་ཕྱིར་ཏེ་ཟེར་ད། དེ་ནས་རྟོག་པ། ད་རྟོག་དེ་སྡུག་བསྔལ་དབང་གྱུར་པ་དང་པོ་ཁྱེར་ནས། སྡུག་བསྔལ་དབང་གྱུར་པ་དང་པོར་བཤད་དེ་རྟོག་པ་བཤད་རེད་ད། དེ་ནས་སྡུག་བསྔལ་དབང་གྱུར་པ་སྟེ། སྡུག་བསྔལ་ལ་དབང་བསྒྱུར་བྱེད་མཁན། སྡུག་བསྔལ་ལ་དབང་བསྒྱུར་བྱེད་ཀྱི་འདིར་བ་ག་སོ་རེད། རྟོག་པ། རྟོག་པ་སྡུག་བསྔལ་དབང་གྱུར་པ་དེ་ཕྱིར་རེད་ཟེར་དུས་ད་འདིར་བ། སྡུག་བསྔལ་དབང་གྱུར་བྱུང་གྱུར་པ་སྟེ། སྡུག་བསྔལ་ལ་དབང་བསྒྱུར་བྱེད་མཁན་གྱི་རྟོག་པ་ཁོ་དབང་བསྒྱུར་མཁན་གྱི་ཨ་ནི་བདེ་བ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། ད་འདིར་བ། བདེ་བ་རྟོག་པའི་དབང་གྱུར་ཅིང་ཟེར་བཤད་ཚར་བ་རེད། ད་བདེ་བ་རྟོག་པའི་དབང་གྱུར་སྟངས་འདྲ་བོ་ད་གིན་བཤད་པ་རེད། དང་པོ་མི་ཕྱུག་པོ་གཅིག་གིས་ང་ལ་ལོངས་སྤྱོད་རྒྱ་ཆེན་པོ་ཡིན་དུས་ང་སྦྱིན་པ་རྒྱ་ཆེན་པོ་བཏང་གི་ཡིན་སྙམ་བསམ་དུས་ཁོ་སེམས་ལ་བདེ་བ་ཡོད་རེད། ད་དེ་འདྲའི་གཅིག་ལ་ཡང་ཁོས་བསམ་བློ་རྗེས་མ་འཁོར་རེད། ད་ལྟ་ང་ལ་ལོངས་སྤྱོད་རྒྱ་ཆེན་པོ་འདུག་སྟེ་ཡང་རྐུན་མ་ཇག་པ་ཡིན་ན་ཆ་ཚང་བཅོམ་སོང་ན་ནི་དཔེ་བསགས་ས་རེད་བསམ་དུས་རྣམ་རྟོག་ཅིག་འཁོར་རེད། འདི་རྣམ་རྟོག་དེ་སྔར་བྱུང་བའི་སེམས་ཀྱི་བདེ་བ་དེ་ཆ་ཚང་མེད་པར་བཟོ་ཐུབ་པ་རེད། བྱས་ཙང་བདེ་བ་རྟོག་པའི་དབང་དུ་གྱུར་པ་རེད། ད་རྟོག་པ་སྡུག་བསྔལ་དབང་གྱུར་པ་ཟེར་དུས། དེ་ནས་སྡུག་བསྔལ་དབང་གྱུར་པ་སྟེ་སྡུག་བསྔལ་ལ་དབང་བསྒྱུར་བྱེད་མཁན་གྱི་རྟོག་པ་ཁོ་དབང་བསྒྱུར་བྱེད་མཁན་བདེ་བ་ཅིག་རྩ་ནས་མེད་པ་རྒྱུ་མཚན་དེའི་ཕྱིར་ན། ཀུན་ན་སྡུག་བསྔལ་ལས་ཤིན་ཏུ་སྟོབས་ལྡན་ཅི་ཡང་མེད་ཟེར་ན། ད་ལྟ་འཛམ་བུ་གླིང་འདིའི་ནང་དུ་སྡུག་བསྔལ་ལས་སྟོབས་ཆེ་བའི་བདེ་བ་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར་བ་འདི་བཤད་པ་རེད། འདི་བཤད་པ་རེད་བ། འོ་འདི་བཤད་རེད། ད་འདི་ལ་དེ་ནས་འདི་ལ་དཔེ་ཅིག་གསུང་གི་དཔེ་ཅིག་གསུང་གི་འདུག་ད་འདི་སྡུག་བསྔལ་དེ་སྟོབས་ཆེ་ཡིན་པ་དཔེ་འདྲ་བོ་ཅིག་གསུང་གི་འདུག་དཔེ་ཅིག་གསུང་གི་འགྲེལ་པའི་ནང་ལ། སྔས་མ་དེ་རེད། བུ་མོ་སྤུན་ཀྱག་ཆེ་ཆུང་གཉིས་ཡོད་ས་རེད། བུ་མོ་སྤུན་ཀྱག་ཆེ་ཆུང་གཉིས་ཡོད་པ་བྱས། ད་བུ་མོ་ཆེ་གི་བུ་དེ་ཤི་སོང་ཡིན་ས་རེད། ད་བུ་མོ་ཆུང་བ་གི་བུ་དེ་མ་ཤི་ནས་བསྡད་ཡོད་རེད། ད་དེ་འདྲའི་ཅིག་ལ་བུ་མོ་ཆུང་བའི་བུ་དེ་ལ་མ་ཤི་ནས་བསྡད། བུ་མོ་ཆུང་བུ་དེ་ལ་ཨ་ནི་བུ་མོ་ཆུང་བ་དེ་གི་དེ་ནས་རྒྱན་ཆ་སྣ་ཚོགས་བཏགས། དེ་ནས་དགའ་དགའ་སྤྲོ་སྤྲོ་བྱས་གང་ཡག་ཡག་བྱས་བསྡད་པ་ཅིག་དེ་ནས་བུ་མོ་རྒན་པ་དེ་མཐོང་བ་རེད། དེ་ནས་བུ་མོ་རྒན་པ་མཐོང་དུས་དེ་ནས་ཁོ་མོ་ངུ་ཤེས་པ་རེད། གླེན་རྟགས་ངུ་ཤེས་པ་རེད། གླེན་རྟགས་ངུ་ཤེས་དུས་ཁྱིམ་མཚེས་ཚང་མ་ཧ་གོ་ནས་ག་རེ་བྱས་ནས་ངུ་གི་ཡོད་ཟེར་ལབ། ད་ཁྱོད་བུ་ནི་ཤི་ཚར་བ་རེད། ད་ག་རེ་བྱས་ནས་ངུ་གི་ཡོད་ཟེར་དུས། འོ་ད་ང་བུ་ཤི་བ་དེ་ལ་ངུ་གི་མེད་ད། དེ་ངའི་གི་སྤུན་ཀྱག་ཆུང་བ་གི་བུ་ད་ལྟ་གསོན་པོ་བསྡད་པ་ལ་ཨ་ནི་རྒྱན་ཆ་འདྲ་མི་འདྲ་བཏགས་ནས་ཡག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 ་བྱས་དེ་ལ་བལྟས་ནས་ང་ངུ་གི་ཡོད་ཟེར་ལབ་རེད། ད་དེ་ནས་ད་དེ་དུས་དགའ་རོགས་བྱས་ནས་སྤུན་ཀྱག་བུ་མོ་ཆུང་བ་དེ་གི་བུ་དེ་ནད་པ་ཆགས་སོང་བ་རེད། དེ་ནད་པ་ཆགས་པའི་སྐབས་ཅིག་ལ་སྤུན་ཀྱག་བུ་མོ་ཆེ་དེ་ལུང་པ་གཞན་དག་ཅིག་ལ་འགྲོ་རེད། ལུང་པ་གཞན་ཅིག་ལ་འགྲོ། ཨ་ནི་ཉི་མ་ཁ་ཤས་ནས་ཁོ་ཚུར་ལོག་ཡོང་དུས་ག་ན་ཁོ་རང་བསྡད་སའི་གྲོང་གསེབ་ཀྱི་ད་གཤམ་དེ་བ་སླེབས་ཡོང་དུས། གཤམ་དེ་བ་སླེབས་དུས་ག་ན་དེ་ནས་གཤམ་དེ་སླེབས་ཡོང་དུས་ག་ན་སྤུན་ཀྱག་ཆུང་བ་བུ་མོ་དེ་ཁང་པའི་ནང་ན་རོ་ཅིག་བཏོན་ཡོང་པ་རེད། ད་རོ་ཅིག་བཏོན་ཕྱིན། ད་རོ་ཅིག་བཏོན་དུས་ག་ལེ་འདི་ག་རེ་བྱས་པ་རེད་ཟེར་དུས། ཨ་ནི་སྤུན་ཀྱག་བུ་མོ་ཆུང་བ་དེ་བུ་དེ་གྲོངས་སོང་བ་རེད་ཟེར་དུས། ད་སྤུན་ཀྱག་བུ་མོ་ཆེ་དེ་ཞེ་པོ་ཅིག་གི་སེམས་ལ་དགའ་རེད། ཞེ་པོ་ཅིག་གི་སེམས་ལ་དགའ་བཞིན་པའི་སྐབས་སུ་ཧོབ་དེ་ག་ན་སྡིག་པ་རང་ཉག་སོ་བརྒྱབ་བཞིན་དུ་སྔར་བདེ་བ་དེ་གོ་རྒྱུ་ཚོར་རྒྱུ་མེད་བཟོས་བཞག་པ་རེད་ཟེར་བ། ད་སྔས་མ་སེམས་ལ་སྐྱིད་པོ་གོ་རྒྱུ་ཚོར་རྒྱུ་དཔེ་དེ་ནང་བཞིན། དེ་ནས་དཔེ་དེ་ནང་བཞིན་གྱི་ད་སྡུག་བསྔལ་གྱིས་མནན་ཐུབ་ཀྱི་རེད་མ་གཏོགས་པའི་བདེ་བ་གིས་མནན་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ། ད་སྡུག་བསྔལ་ལས་སྟོབས་ཆེ་བའི་བདེ་བ་ཅིག་ད་མཐོང་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྡུག་བསྔལ་གྱིས་མེད་པར་བཟོ་གི་འདུག་ཁོས་དང་པོ་ཨ་ནི་སྤུན་ཀྱག་ཆུང་བའི་བུ་མོ་དེ་སྤུན་ཀྱག་ཆུང་བའི་བུ་དེ་ད་ཤི་སོང་ཤི་བ་རེད་ཟེར་དུས་ཞེ་པོ་ཅིག་དགའ་སོང་བ་རེད། ད་དེ་འདྲའི་དགའ་བསྡད་པའི་སྐབས་ཅིག་ཞེ་པོ་ཅིག་དགའ་བསྡད་པའི་སྐབས་ལ་ཧོབ་སྟེ་སྡིག་པ་རང་ཉག་སོ་བརྒྱབ་བྱེད་དུས་སྔར་ཁོ་གི་དེ་ག་སོ་སེམས་ལ་བདེ་བ་བྱུང་བ་ཚང་མ་ག་སོ་ག་དོན་བདེ་དོན་མེད་སེམས་ལ་དཔེ་ཆ་ཚང་འཐོར་སོང་བ་རེད། དེ་འདྲ་ཡིན་དུས་ག་ལ་ད་བདེ་བ་གིས་སྡུག་བསྔལ་ནེམ་ཐུབ་ཀྱི་མ་རེད། སྡུག་བསྔལ་དེ་ག་སོ་སྡུག་བསྔལ་གྱིས་བདེ་བ་ནེམ་གྱི་རེད། དེ་ཡིན་དུས་ག་སྡུག་བསྔལ་ལས་སྟོབས་ཆེ་བའི་བདེ་བ་ཅིག་ཡོད་མ་རེད་ཟེར་བ་རེད། ལགས་སོ།